པར་དཀར་བའི་རྣམ་གྲོལ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་སྔར་ཆེན་པོ་དགྲ་ཡིན་ན། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག་བསྐལ་པ་བྱེ་བ་གསུམ་ཡན་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཨོ། ད་རྣམ་པ་ཚོ་ཚང་མ་དགོང་མོའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ང་ཚོ་ད་ད་རེས་རྟེན་འབྲེལ་ཡན་ལག་12ཀྱི་འཆད་ཁྲིད་དེ་བྱེད་ཡ་གི་དུས་ཚོད་དེར་འཁེལ་ཡོང་དུས་ཙམ་ནས། དེ་ནས་ད་ང་ཚོ་རྟེན་འབྲེལ་ཡན་ལག་12འཆད་ཁྲིད་ད་འདི་ནས་མར་ད་ལྟ་ནས་འགོ་འཛུགས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མས་ག་རེ་ཟེར་དགོས་རེད། དུས་ལྷོད་བྱས་ནས་གསན་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། དངོས་གཞི་ང་ཚོ་ད་ག་རེ་ཟེར་དགོས་རེད། སློབ་ཚན་འགོ་མ་ཚུགས་པའི་གོང་ལ་རེད་བ། དངོས་གཞི་སློབ་ཚན་འགོ་མ་ཚུགས་པའི་གོང་ལ་འདི་ལ་ད། ད་ལྟ་གསལ་བཤད་ཞུ་དགོས་ཡ་ཚིག་གཅིག་འདུག་གསལ་བཤད་ཞུ་དགོས་ཡ་ཚིག་གཅིག་འདུག་དེ་ངས་ཞུ་ཡ་ཡིན། ད་ཁ་སང་ང་ཚོ་སློབ་ཚན་གོང་མའི་ནང་ལ་ད་ལྟ་ངས་སྲིད་པ་ཞིག་ངོ་སྤྲོད་བྱས་པ་ཡིན་པ། བྱས་ཙང་སྲིད་པ་ཞིག་ངོ་སྤྲོད་བྱེད་དུས་ཙང་ནས་ངེད་ཀྱི་སྐྱེ་སྲིད་ཡོད་རེད་བ། ང་ཚོ་སྐྱེ་སྲིད་དེ། ཨ་ནི་རྣམ་ཤེས་ཕ་དཔེར་ན་སྔ་ཕྱི་ལྟ་བུ་ཅིག་ཆ་བཞག་པ་ཡིན་ན། རྣམ་ཤེས་ཕ་མའི་ཁུ་ཁྲག་ཡིད་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ནས་འགོ་ཚུགས་ཏེ། ལྔ་པ་སྐྱེ་མཆེད་མ་ཐོན་པའི་བར་མཚམས་ལ་དེ་ལ་རེད་བ། ལྔ་པ་སྐྱེ་མཆེད་མ་ཐོན་པའི་བར་མཚམས་ལ་དེ་ལ་བཤད་རེད་བ། སྐད་ཆ་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། ཨ་ནི་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྲུབ་ནས་ལྔ་པ་སྐྱེ་མཆེད་མ་གྲུབ་པའི་བར་མཚམས་ལ་དེ་ལ་སྐྱེ་སྲིད་རེད། དེ་འདྲ་ཡིན་ཙང་། སྐྱེ་སྲིད་དེ་དུས་ཚོད་རྒྱུན་རིང་པོ་ཡོད་རེད་ཟེར་ནས་ཁ་སང་ཞུས་པ་རེད་བ། དེ་ཞུ་དུས་ཙང་ནས། དེ་རིང་ང་ཚོ་དེ་ག་རེ་ཟེར་དགོས་རེད། ད་ལྟ་བསམ་འཕེལ་རྒྱ་གཞུང་གི་ཕྱག་ལས་གནང་མཁན་གཅིག་གིས། བྱས་ཙང་ཁོང་ཚོ་སློབ་མ་གཅིག་གི་དྲི་བ་ལ་ག་རེ་འདུག་ཟེར་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་ནང་ལ། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། སྐྱེ་སྲིད་ཟེར་ཡ་དེ་སྐད་ཅིག་གཅིག་ལས་མ་གཏོགས་ཆགས་མི་འདུག་ཟེར། ཨ་ནི་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་སྐྱེ་སྲིད་ཆགས་ཤག་ཨ་ནི་ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པ་མན་ཆད་ལ་དེ་ནི་ག་རེ་ཟེར་དགོས་རེད། མངལ་སྐྱེས་སྲིད་པ་ཆགས་ཤག་དེ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོའི་གི་ཨ་ནི་གསུང་བྱང་ཆུབ་ཀྱི་ལམ་རིམ་ཆེན་མོས་གསུངས་པ་དེ་དང་། ཨ་ནི་ད་ལྟ་རྒན་ལགས་ཀྱི་བསམ་འཕེལ་རྒྱ་གཞུང་གི་རྒན་ལགས་དགེ་བཤེས་ཟླ་བ་ཚེ་རིང་གི་འཆད་ཁྲིད་བྱེད་སྟངས་གཉིས་པོ་དེ་ཏོག་ཙམ་འདྲ་གི་མི་འདུག་ཟེར། རྗེ་ཙོང་ཁ་པ་ཆེན་པོའི་གསུང་དེ་ཏོག་ཙམ་མི་འདྲ་བ་ཆགས་བསྡད་འདུག་ཟེར། ད་ཁོང་ཚོ་དོགས་པ་དེ་ཟ་གི་ཡོད་ས་རེད། དེའི་སྐོར་ངས་གསལ་བཤད་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ད་ངས་དེ་ལ་ལན་འབུལ་ཡ་ལ་ག་རེ་རེད་ཟེར་ན། ངས་ཁ་སང་བཤད་བསྡད་པ་དེ་ནོར་ཡོད་མ་རེད། རྩ་བ་ཉིད་ནས་ནོར་ཡོད་མ་རེད། ནོར་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་རྒྱུ་མཚན་མང་པོ་ཡོད་རེད། གལ་སྲིད་སྐྱེ་སྲིད་སྐད་ཅིག་དང་པོ། སྐྱེ་སྲིད་ཟེར་ཡ་དེ། ཨ་ནི་བར་སྲིད་ཕ་གིའི་སྐྱེ་གནས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་མ་གཏོགས་ཅིག་གིས། ཨ་ནི་དེ་ལས་གཞན་པའི་གི་སྐྱེ་སྲིད་མེད་པ་ཡིན་ན། ད་གཞུང་ལུགས་མང་པོ་དང་འགལ་གྱི་ཡོད་རེད། གཞུང་ལུགས་མང་པོ་དང་འགལ་གྱི་ཡོད་རེད། གཅིག་དེ་ག་རེ་འགལ་གྱི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ང་རང་ཚོ་ཨ་ནི་བར་དོ་ཨ་ནི་རྣམ་ཤེས་སྐྱེ་གནས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་མ་གཏོགས་ཅིག་གི་སྐྱེ་སྲིད་མེད་པ་ཡིན་ན། དེ་ནི་སྐྱེ་སྲིད་ལ་ཉོན་མོངས་ཅན་མ་གཏོགས་རྩ་ནས་མེད་མཁན་ཆགས་འགྲོ་གི་རེད། སྐྱེ་སྲིད་ལ་ཉོན་མོངས་ཅན་མ་གཏོགས་རྩ་ནས་མེད་མཁན་ཆགས་འགྲོ་གི་རེད། ག་རེ་ཟེར་ན། བར་སྲིད་པའི་རྣམ་ཤེས་དེ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་ལ་ཉོན་མོངས་ཅན་མ་གཏོགས་ཡོད་མ་རེད། ག་དུས་ཡིན་ན་འཁོར་བའི་གནས་ལ་སྐྱེ་བ་ལེན་དུས་སྐད་ཅིག་དང་པོ་དེ་ལ་ཉོན་མོངས་ཅན་ཡིན་པ་དེ། མཁས་མཆོག་དབྱིག་གཉེན་གྱིས་དེ་ནི་མངོན་པ་མཛོད་ནང་ལ་གསུངས་ཡོད་རེད། སྲིད་པ་བཞི་པོ་དེ་དག་ལས་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཟེར་དུས་སྐབས་ལ། སྐྱེ་སྲིད་སྐད་ཅིག་དང་པོ་དེ་ལ་ཉོན་མོངས་ཅན་དགོས་ཀྱི་ཡོད་པ་དེ། ག་རེ་ཟེར། མཁས་མཆོག་དབྱིག་གཉེན་གྱིས་གསུངས་ཡོད་རེད། དེ་འདྲ་ཡིན་ཙང་སྐྱེ་སྲིད་ཟེར་ཡ་དེ། ཨ་ནི་བར་དོ་བའི་གང་ཟག་དེ་སྐྱེ་གནས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་མ་གཏོགས་མེད་པ་ཡིན་ན། དེ་ནི་སྐྱེ་སྲིད་ལ་ཉོན་མོངས་ཅན་མ་གཏོགས་རག་གི་མ་རེད། སྐྱེ་སྲིད་ཀྱི་རྣམ་ཤེས་དེ་ལ་ཉོན་མོངས་ཅན་གྱི་རྣམ་ཤེས་མ་གཏོགས་མེད་མཁན་ཆགས་འགྲོ་གི་རེད་ཟེར། དེ་བྱས་ན་འགྲིག་གི་ཡོད་མ་རེད། ཉོན་མོངས་ཅན། ད་ཉོན་མོངས་ཟེར་གྱི་མེད་རེད། ད་ཉོན་མོངས་གང་ཡོད་ན་ཉོན་མོངས་དང་མཚུངས་ལྡན་དགོས་རེད། དགོས་རེད། ཉོན་མོངས་ཅན། ད་དེ་གནད་འགག་རེད། དེ་གནད་འགག་དེ་ག་རེ་ཟེར་ན། ཡང་མིན་ན་ཉོན་མོངས་དགོས་རེད། ཡང་མིན་ན་ཉོན་མོངས་མཚུངས་ལྡན་དགོས་རེད། དེ་མ་གཏོགས་ཡོད་མ་རེད། རྣམ་ཤེས་དང་། ད་དེ་ཡིན་ན་གནད་འགག་ག་རེ་ཡོད་རེད་ཟེར་ན། ང་ཚོ་ད་གིན་ངས་རྒན་བཀྲ་ཤིས་དོན་གྲུབ་ཕུལ་ཡིན་པ། ཕྱི་མོ་སྐྱེས་མཐའ་བ་ཟེར་ཡ་དེ། དེ་ནས་ཕྱི་མོ་སྐྱེས་མཐའ་བ་ཟེར་མཁན་དེ་འཕགས་པའི་གང་ཟག་ཅིག་ཡོད་རེད་ཟེར། ཁོ་རང་གིས་ཨ་ནི་ག་རེ་ཟེར་དགོས་རེད། དགྲ་བཅོམ་པའི་འབྲས་བུ་དེ་ག་པར་ཐོབ་དགོས་རེད་ཟེར་ན། སྐྱེ་སྲིད་ཀྱི་དེ་ལ་ཐོབ་དགོས་རེད་ཟེར། སྐྱེ་སྲིད་གྲུབ་ནས་མངལ་སྐྱེས་སྲིད་པ་མ་གྲུབ་པའི་བར་མཚམས་ལ་དེ་ལ་སྐྱེ་སྲིད་ཀྱི་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་རེད་ཟེར། ད་གལ་སྲིད་ཨ་ནི་སྐྱེ་སྲིད་ཟེར་མཁན་དེ་ཉིང་མཚམས་སྦྱོར་བའི་སྐད་ཅིག་གཅིག་མ་གཏོགས་གལ་སྲིད་མེད་པ་ཡིན་ན། སྐྱེ་སྲིད་མེད་པ་ཡིན་ན། སྐྱེ་སྲིད་ཀྱི་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་རྩ་བ་ཉིད་ནས་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། དེ་ལ་གནད་འགག་གཉིས་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། སྐྱེ་སྲིད་ཀྱི་སེམས་དེ་ལ་ཉོན་མོངས་ཅན་ཡིན་དགོས་དུས་ཙང་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ། ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་བར་ཆད་མེད་ལམ་བསྒོམས་པའི་སྟོབས་ཀྱིས་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་དུས། དེ་ནི་བདག་མེད་མངོན་སུམ་དུ་རྟོགས་པའི་བར་ཆད་མེད་ལམ་བསྒོམས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་གང་ཟག་དེའི་རྒྱུད་ལ་ཉོན་མོངས་ཁྱོན་ནས་ཡོད་དོ་ཡོད་མ་རེད། བར་ཆད་མེད་ལམ་མངོན་དུ་བྱེད་དུས་ཉོན་མོངས་མངོན་དུ་བྱེད་དོ་ཡོད་མ་རེད་བ། དེ་མེད་དུས་ཙང་ནས་ཨ་ནི་སེམས་ཉོན་མོངས་ཅན་གཅིག་ལ། ཨ་ནི་སེམས་ཉོན་མོངས་ཅན་གཅིག་ལ་དེ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པའི་ལམ་མངོན་དུ་བྱེད་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་སྐྱེ་སྲིད་ཟེར་ཡ་དེ། ཨ་ནི་ཉིང་མཚམས་སྦྱོར་བའི་སྐྱེ་གནས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་མ་གཅིག་མ་གཏོགས་གཅིག་གི་སྐྱེ་སྲིད་མེད་པ་ཡིན་ན། དེའི་ཡུན་ཚད་དེ་ནང་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པའི་དུས་ཚོད་ཁོ་རང་ཡོད་མ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་མ་མཐའ་ལ། ཨ་ནི་བར་ཆད་མེད་ལམ་གཅིག་དང་རྣམ་གྲོལ་ལམ་གཅིག་དགོས་རེད་བ། ཉེར་བསྡོགས་ཐ་མའི་གི་དངོས་གཉེན་བྱེད་པའི་བར་ཆད་མེད་ལམ་གཅིག་བར་ཆད་མེད་ལམ་དེ་གི་ལམ་ག་ལམ་གང་ཚ་ཞིག་བསྒོམས་ནས། ཨ་ནི་ཉེར་བསྡོགས་སྤངས་པའི་རྣམ་གྲོལ་ལམ་ཐོབ་པ་དེ་ག་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ཙང་དེའི་བར་མཚམས་ལ་དེ་ལ་དུས་ཚོད་ཡོད་མ་རེད། དེའི་གནད་འགག་གཞན་པ་གཅིག་དེ་རེད། གལ་སྲིད་སྐྱེ་སྲིད་དེ་སྐྱེ་སྲིད་ཟེར་ཡ་དེ་ལ་ཨ་ནི་ཁོ་སྐད་ཅིག་མ་གཅིག་མ་གཏོགས་མེད་པ་ཡིན་ན། ག་རེ་ཟེར་དགོས་རེད། དེ་གཅིག་རེད་བ། ད་ཕྱི་མ་སྐྱེས་ལྡང་བ་ཟེར་མཁན་དེ་སྐྱེ་སྲིད་ཀྱི་སྟེང་ལ་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་པ་དེ། ད་དཔེ་ག་རེ་ཟེར་དགོས་རེད། གྲུབ་མཐའ་བཞི་ཀའི་གི་དེ་ནས་ཕྱི་མ་སྐྱེས་ལྡང་བ་བཤད་ས་གི་གཞུང་ཡོད་དོ་ནང་ལ་ཡོད་རེད། དཔེར་ན་རྒྱ་གར་མཁས་པའི་གཞུང་ནང་ལ་ཡོད་རེད། བོད་མཁས་པའི་གི་གཞུང་ནང་ལ་ད་ཕྱི་མ་སྐྱེས་ལྡང་བ་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ས་ཡོངས་སུ་རྫོགས་པའི་ནང་ལ་རེད་ད། དེ་ནས་ཕྱི་མ་སྐྱེས་ལྡང་བ་ཟེར་མཁན་དེ་སྐྱེ་སྲིད་ཀྱི་སྟེང་ལ་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་པ་དེ་ཡོངས་རྫོགས་ནང་ལ་ཡོད་རེད། བོད་པའི་གཞུང་གཅིག་པོ་མ་རེད་ད། རྒྱ་གར་གྱི་གཞུང་ལུགས་ནང་ལ་དཔེར་ན། སློབ་དཔོན་ག་རེ་ཟེར་བ་དེ་སློབ་དཔོན་དབྱིག་གཉེན་གྱི་གསུང་དང་སློབ་དཔོན་ཐོགས་མེད་ཀྱི་གསུང་ལ་སོགས་པ་རྒྱ་གར་གྱི་གཞུང་ལུགས་དང་། ད་བྱེ་བྲག་སྨྲ་བ་ཟེར་གྱི་མི་འདུག་མདོ་སྡེ་པ་ཟེར་གྱི་མི་འདུག་གྲུབ་མཐའ་བཞི་ཀ་ཡོངས་རྫོགས་ཀྱི་སྐྱེས་ལྡང་བ་དང་འབྲེལ་བ་ཡོད་པའི་གཞུང་ཡོངས་རྫོགས་ཀྱི་ནང་ལ་སྐྱེ་སྲིད་ཀྱི་སྟེང་ལ་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་གསུངས་པ་རེད། དེ་དཔེ་གནད་འགག་ཆེན་པོ་གཅིག་རེད། དེ་གནད་འགག་གཅིག་ཆགས་བསྡད་རེད། གནད་འགག་གཞན་པ་གཅིག་དེ་ག་རེ་ཆགས་བསྡད་རེད་ཟེར་ན། ཁ་སང་ང་ཚོ་ཞུས་པ་རེད། ཡན་ལག་12ཀྱི་ནང་ནས་དེ་ནི་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོངས་སུ་རྫོགས་པ་དེ་སྐྱེ་སྲིད་རེད། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོངས་སུ་རྫོགས་པ་དེ། ཨ་ནི་ལྔ་པ་སྐྱེ་མཆེད་དྲུག་འདི་སྐབས་ལ་མངོན་མཐོའི་སྲིད་པའི་འགོ་ཚུགས་དགོས་རེད་བ། ད་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྱི་དུས་ཚོད་དེ་ང་རང་ཚོ་དཔེ་ཆ་མང་པོའི་ནང་ལ་དེ་ནི་དཔེ་ཞག་པོ་བདུན་ཕྲག་17ཡོད་བར་དུ་18ནས་གཞི་ནས་འགོ་ཚུགས་ཏེ་ལྔ་པ་སྐྱེ་མཆེད་གྲོལ་གྱི་རེད་ཟེར་ནས་དེ་ཁ་སང་གསུངས་པ་རེད་བ། སྔ་ཕྱི་ཡིན་ན། ད་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་ལ་སྐྱེ་སྲིད་ཡིན་དགོས་ཀྱི་ཡོད་པ་དེ་ག་རེ་ཡོད་ཟེར་ན། ད་ཁྱོད་རང་ཚོ་ད་ལྟ་དེ་གྲྭ་པ་སྐུ་ངལ་གྱི་ཁོ་རང་གི་སློབ་མ་ཁོ་རང་གིས་གཙོས་པའི་རྣམ་པ་ཚོ་གཟིགས་དང་། ང་རང་ཚོ་མངོན་རྟོགས་རྒྱན་གྱི་འགྲེལ་པ་ཕལ་མོ་ཆེ་གི་ནང་ལ་དེ་ནི་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྱི་མཚན་ཉིད་བྱ་དེ་སྐབས་ལ། ཨ་ནི་སྐྱེ་སྲིད་ཀྱིས་བསྡུས་པ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་སྐྱེ་སྲིད་ཀྱིས་བསྡུས་པ། ལྔ་པ་སྐྱེ་མཆེད་རེད་ཡོང་དུས་སྐབས་ལ་མངོན་མཐོའི་སྲིད་པས་བསྡུས་པ་ཟེར་ཏེ། ལྔ་པ་སྐྱེ་མཆེད་དྲུག་དེ་གཞི་ནས་མངོན་མཐོའི་སྲིད་པ་ཆགས་འགྲོ་གི་ཡོད་པ་དང་། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཁོ་རང་གི་མཚན་ཉིད་ཁོ་རང་ནང་ལ་ག་རེ་ཡོད་རེད་པས་ཟེར་ན། སྐྱེ་སྲིད་ཀྱིས་བསྡུས་པའི་རྣམ་པ་གི་ཕུང་པོ་མེད་པ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ལ་སྐྱེ་སྲིད་དགོས་པ་དེ་གསལ་པོ་ཡོད་རེད། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་གྲོལ་དུས་སྐབས་ལ་གཞི་ནས་མངོན་མཐོའི་སྲིད་པ་ཆགས་འགྲོ་གི་ཡོད་པ་དེ་གསལ་པོ་ཡོད་རེད། ག་རེ་ཟེར་ན། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་གྱི་མཚན་ཉིད་ཀྱི་ཟུར་དེ་ལ་མངོན་མཐོའི་སྲིད་པས་བསྡུས་པའི་རྣམ་པ་གི་ཕུང་པོ་མེད་པ་ཟེར་དེ་གསུངས་ཡོད་རེད། དེའི་རྟགས་ག་རེ་བསྟན་དགོས་པ་རེད་ཟེར་ན། བྱས་ཙང་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོངས་སུ་རྫོགས་པ་དེ་སྐྱེ་སྲིད་ཆགས་ཀྱི་ཡོད་པ་དང་། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་ནས་གཞི་ནས་འགོ་བཙུགས་ཏེ་མངོན་མཐོའི་སྲིད་པ་གཞི་ནས་གྲོལ་གྱི་ཡོད་པ་དེ་གསལ་པོ་ཆགས་དགོས་པ་རེད། ད་ལྟ་ངས་གནད་འགག་དེ་གའི་བཀྲ་ཤིས་དོན་གྲུབ་ལྷག་སུ་དྲན་སོང་། དེ་གནད་འགག་དེ་ག་རེ་ཟེར་ན། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཁོ་རང་གི་མཚན་ཉིད་བཞག་དུས་སྐབས་ལ་དེའི་མཚན་ཉིད་ཀྱི་ཟུར་དེ་ལ་ག་རེ་ཡོད་རེད་པས་ཟེར་ན། སྐྱེ་སྲིད་ཀྱིས་བསྡུས་པ། སྐྱེ་སྲིད་བསྡུས་པ་ཟེར་དེ་གསལ་པོ་ཡོད་རེད། ལྔ་པ་སྐྱེ་མཆེད་ཀྱི་མཚན་ཉིད་བཞག་འོང་དུས་སྐབས་ལ་ག་དུས་ཡིན་ན་མངོན་མཐོའི་སྲིད་པས་བསྡུས་པ། དེ་ཡོད་རེད། དེ་བྱས་ཏེ་དེ་གི་རྟགས་ག་རེ་བསྟན་དགོས་རེད་ཟེར་ན། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོངས་རྫོགས་དེ་སྐྱེ་སྲིད་ཀྱི་ཁོངས་སུ་གཏོགས་ཀྱི་ཡོད་པ་དང་། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་གྲོལ་བའི་དུས་སྐབས་ལ་གཞི་ནས་ག་རེ་ཟེར་དགོས་རེད། ཨ་ནི་མངོན་མཐོའི་སྲིད་པ་ཆགས་འགྲོ་གི་ཡོད་པ་དེ། དེ་ཨ་ནི་ག་རེ་ཟེར་དགོས་རེད། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དང་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་གྱི་མཚན་ཉིད་བཞག་ས་གི་དེ་ནི་ང་ཚོ་མངོན་རྟོགས་རྒྱན་གྱི་འགྲེལ་པ་ཕལ་མོ་ཆེ་གི་ནང་ལ་བསྟན་ཡོད་རེད། ག་རེ་ཟེར་དགོས་རེད། དེ་ནས་ད་ད་དུང་དེ་མ་ཡིན་པའི་གི་ད་འགྲེལ་བཤད་གཞན་པ་མང་པོ་ཡོད་རེད། དེ་ཚོ་ང་ཚོ་མི་གོ་བ་བྱེད། འགྲེལ་བཤད་བརྒྱབ་ན་གོ་གི་ཡོད་མེད་ཧ་གོ་གི་མི་འདུག་དེ་ནི་མི་གོ་བ་བྱེད། ད་གནད་འགག་དེ་ག་རེ་ཆགས་བསྡད་ཡོད་ཟེར་ན། དེ་འདྲ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། རྗེ་ཙོང་ཁ་པ་ཆེན་པོའི་གི་དེ་ནི་ལམ་རིམ་ཆེན་མོ་ནང་ལ་དེ་གསུངས་འདུག་བ་ཟེར། དེ་ག་རེ་རེད་ཟེར། དེ་གོ་བ་ལེན་དུས་རྦད་དེ་ནོར་བསྡད་ཡོད་རེད། དེ་འདྲ་རྩ་བ་ཉིད་ནས་མ་རེད། རྗེ་ཙོང་ཁ་པ་ཆེན་པོའི་གསུང་ཡག་དེ་ག་རེ་གསུངས་ཡོད་རེད་ཟེར་ན། འདུག་གསུངས་ཡོད་རེད། ད་ངས་གསལ་པོ་བྱས་ནས་ཞུས་པ་ཡིན་ན་རེད་བ། ཨ་ནི་སྐྱེ་བ་བླངས་པའི་སྐད་ཅིག་དང་པོ་དེ་སྐྱེ་སྲིད་དང་གསུངས་ཡོད་རེད། སྐྱེ་བ་བླངས་པའི་སྐད་ཅིག་དང་པོ་དེ་སྐྱེ་སྲིད་དང་། སྐྱེ་སྲིད་སྐད་ཅིག་གཉིས་པ་གསུངས་ཡོད་རེད། དེའི་སྐད་ཅིག་གཉིས་པ་ཟེར་དུས་སྐབས་ལ་སྐྱེ་སྲིད་སྐད་ཅིག་གཉིས་པ་ལ་གོ་དགོས་རེད། ད་ཁོ་རང་གི་གོ་བ་ལེན་དུས་དེ་དེའི་སྐད་ཅིག་གཉིས་པ་ཟེར་དུས་སྐབས་ལ་སྐྱེ་བ་བླངས་པའི་སྐད་ཅིག་གཉིས་པ་གོ་སོང་བ་རེད། དེ་མ་རེད། སྐྱེ་སྲིད་སྐད་ཅིག་གཉིས་པ། དེའི་སྐད་ཅིག་གཉིས་པ་ཟེར་དུས་དེ་འདྲ་དེ་སྐྱེ་སྲིད་སྐད་ཅིག་གཉིས་པ་ལ་ཟེར་དགོས་པ་རེད། ད་སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་དུས་སྐབས་ལ་གོ་བ་དེ་ག་རེ་རེད་ཟེར་ན། ཁོ་རང་སྐྱེ་སྲིད་ཁོ་རང་དང་པོ་འགོ་བཙུགས་ནས། སྐྱེ་སྲིད་མ་རྫོགས་ཀྱི་བར་མཚམས་ལ་དེ་ལ་སྐད་ཅིག་ཅིག་བརྩི་ཡ་བྱེད་པ་རེད། སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་དུས་སྐྱེ་སྲིད་རྫོགས་པའི་སྐད་ཅིག་གཉིས་པ་དེ་ལ་ཟེར་དགོས་པ་རེད། སྐྱེ་སྲིད་ཁོ་རང་དང་པོ་འགོ་བཙུགས་ནས་སྐྱེ་སྲིད་མ་རྫོགས་ཀྱི་བར་མཚམས་ལ་དེ་སྐྱེ་སྲིད་གྲུབ་པའི་སྐད་ཅིག་གཅིག་རེད་བ། སྐྱེ་སྲིད་ཁོ་རང་གྲུབ་ཡག་གི་དུས་ཚོད་དེ་རེད། སྐད་ཅིག་གཉིས་པ་ཟེར་དུས་སྐབས་ལ་དེ་རྫོགས་པའི་སྐད་ཅིག་གཉིས་པ་ནས། དེ་གོ་བ་དེ་འདྲ་གཅིག་གི་ཐོག་ལ་འགྲོ་དགོས་པ་རེད་མ་གཏོགས། ཉིང་མཚམས་སྦྱར་མ་ཐག་གི་སྐད་ཅིག་གཉིས་པ་ནས་ལ། ག་རེ་ཟེར་དགོས་རེད། སྐྱེ་སྲིད་མ་ཡིན་པ་ཅིག་ནས་མངོན་མཐོའི་སྲིད་པ་བཞག་པ་ཡིན་ན། ད་ང་ཚོ་ག་རེ་ཟེར་ད་གཞུང་ལུགས་དཔེ་ད་རྒྱ་གཞུང་དང་བོད་གཞུང་ལུགས་མང་པོ་དང་མི་འགྲིག་པ་ཆགས་འགྲོ་གི་རེད། དེ་ཟེར་དུས་དེའི་སྐད་ཅིག་གཉིས་པ་ཟེར་ཡ་གོ་བ་དེ་སྐྱེ་སྲིད་སྐད་ཅིག་གཉིས་པ་རེད་མ་གཏོགས་སྐྱེ་བ་བླངས་པའི་སྐད་ཅིག་གཉིས་པ་དེ་མ་རེད། དེ་སྒྲ་འཇུག་ས་དེ་དེ་སྒྲ་འཇུག་ཡ་གི་གོ་བ་དེ་ལེན་སྟངས་དེ་འགྲིག་ཡོད་མ་རེད། དེ་ཡིན་དུས་དེའི་སྐད་ཅིག་གཉིས་པ་ཟེར་དུས་སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་དགོས་པ་རེད། ད་སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་ཡོང་དུས་སྐབས་ལ་གོ་བ་ག་འདྲ་རེད་ཟེར་ན། སྐྱེ་སྲིད་ཁོ་རང་གྲུབ་ཡག་གི་དུས་ཚོད་ག་ཚོད་ཡོད་ན་ཡང་དེ་སྐད་ཅིག་གཅིག་རེད། ཨ་ནི་སྐྱེ་སྲིད་དེ་རྫོགས་འགྲོ་དུས་སྐབས་ལ་དེ་སྐད་ཅིག་གཉིས་པ་ཟེར་དུས་སྐབས་ལ། དེ་རེད། དཔེར་ན་ང་ཚོ་ཉི་མ་གཅིག་ལ་ཆུ་ཚོད་24་ཡོད་ར། ཞག་པོ་གཅིག་ལ་ཆུ་ཚོད་24་ཡོད་ར། ཆུ་ཚོད་24་དེ་ཉིན་ཞག་གཅིག་གྲུབ་པའི་སྐད་ཅིག་གཅིག་ལ་གོ་རྟོགས་བྱས་ཡོད་རེད། ཉིན་ཞག་གཉིས་པ་དེ་ཆགས་འོང་དུས་སྐབས་ལ་དེ་རྫོགས་པའི་སྐད་ཅིག་གཉིས་པ་ཆགས་འགྲོ་གི་རེད་བ། དེ་བྱེད་དུས་སྐབས་ལ་སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་དུས་སྐྱེ་སྲིད་ཁོ་རང་གྲུབ་པའི་སྐད་ཅིག་གཉིས་པ་དེར་ཟེར་གྱི་ཡོད་རེད། སྐྱེ་སྲིད་གྲུབ་པའི་སྐད་ཅིག་གཉིས་པ་དེ་ག་རེ་ཆགས་བསྡད་རེད་ཟེར་ན་སྐྱེ་སྲིད་རྫོགས་ཚར་དུས་མ་གཏོགས་གྲུབ་ཀྱི་མ་རེད། ལམ་རིམ་ཆེན་མོའི་དགོངས་པ་དེ་དེ་འདྲས་རེད་མ་གཏོགས་ཉིང་མཚམས་སྦྱར་མ་ཐག་སྐད་ཅིག་གཉིས་པ་ནས་མངོན་གྱུར་སྲིད་པ་ཆགས་ཀྱི་རེད་ཟེར་དེ་འདྲ་ཆགས་ཀྱི་ཡོད་མ་རེད། ད་ངས་དེ་ཞུ་དགོས་པ་རེད། ད་དགེ་བཀྲ་ཤིས་དོན་གྲུབ། དེ་རིང་སྐད་ཅིག་གཉིས་པ་ཟེར་ཡས་ཀྱི་དེ་སྒྲ་དེ་སྐྱེ་སྲིད་སྐད་ཅིག་གཉིས་པར་ཟེར་གྱི་ཡོད་རེད། སྐྱེ་སྲིད་སྐད་ཅིག་གཉིས་པ་དེ་བཞག་ཐུབ་ཅིག་ལ་ག་རེ་ཡོད་རེད་ཟེར་ན། ཁོ་རང་སྐྱེ་སྲིད་ཁོ་རང་གྲུབ་ཡག་གི་དུས་ཚོད་ག་ཚོད་ཡོད་ན་ཡང་། སྐྱེ་སྲིད་གྲུབ་ཡག་གི་དུས་ཚོད་ཟླ་བ་གཅིག་ཡོད་པ་ཡིན་ན་འདྲ། སྐྱེ་སྲིད་གྲུབ་ཡག་གི་དུས་ཚོད་དེ་ག་ཚོད་ཡོད་པ་ཡིན་ན་ཡང་། སྐྱེ་སྲིད་ཁོ་རང་འགོ་བཙུགས་ནས་འགོ་བཙུགས་ཏེ་སྐྱེ་སྲིད་མ་རྫོགས་པའི་བར་མཚམས་ལ་དེ་ལ་ཁོ་རང་སྐྱེ་སྲིད་ཁོ་རང་གྲུབ་པའི་སྐད་ཅིག་གཅིག་རེད། སྐྱེ་སྲིད་གྲུབ་པའི་སྐད་ཅིག་རིང་པོ་གཅིག་རེད། སྐྱེ་སྲིད་གྲུབ་པའི་བཞག་རྫོགས་སྐད་ཅིག་མ་མ་རེད་མ་གཏོགས་སྐྱེ་སྲིད་གྲུབ་པའི་སྐད་ཅིག་རིང་པོ་གཅིག་རེད། དེ་སྐྱེ་སྲིད་གྲུབ་པའི་སྐད་ཅིག་གཅིག་ལ་བཞག་ཅིག་ཡོད་རེད། ད་སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་ཡོང་དུས་སྐབས་ལ་སྐྱེ་སྲིད་ཁོ་རང་རྫོགས་ནས་དེའི་རྗེས་ཁུལ་དེ་ལ་སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་དགོས་པ་རེད། དོན་དག་དེ་དེ་རེད། སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་ཡ་ཅིག་ཡོད་རེད་བ། སྐྱེ་སྲིད་ཁོ་རང་གྲུབ་ཡག་གི་དུས་ཚོད་ཅིག་ཡོད་རེད་བ། སྐྱེ་སྲིད་གྲུབ་ཡག་གི་དུས་ཚོད་དེ་ག་ཚོད་ཡོད་པ་ན་ཡང་ཉི་མ་གཅིག་ 15 20 30 ཟླ་བ་གཅིག་ཟླ་བ་གཉིས་ག་ཚོད་ཡོད་པ་ཡིན་ན་ཡང་དེ་གས་དེ་སྐྱེ་སྲིད་ཁོ་རང་རང་གྲུབ་དུས་ཀྱི་སྐད་ཅིག་གཅིག་རེད། དེ་དུས་སྐྱེ་སྲིད་གྲུབ་བསྡད་ཡོད་རེད་བ། ད་དེ་སྐད་ཅིག་གཉིས་པ་ཟེར་དུས་སྐབས་ལ་སྐྱེ་སྲིད་དེ་མར་རྫོགས་ནས་དེའི་གཞུག་གུ་སླེབས་འོང་དུས་སྐབས་ལ་སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་ཡ་གོ་དེ་དེའི་མགོ་ལ་ཡ་ཅིག་ཡོད་རེད། སྐད་ཅིག་ཟེར་དུས། སྐད་ཅིག་ལ་རིང་པོ་ཡོད་རེད། ཐུང་ཐུང་ཡོད་རེད་བ། ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཚིག་དེ་ཡང་སྐད་ཅིག་དེ་བཞག་རྫོགས་སྐད་ཅིག་མའི་དོན་དག་དཔེར་ན་སེ་གོལ་གཏོགས་པའི་དུས་ཚོད་ཀྱི་ཚིག་དེ་རེད་བ། ད་རེས་འདི་གི་སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་ཡ་དེ་སྐྱེ་སྲིད་ཁོ་རང་གྲུབ་ཡག་གི་དུས་ཚོད་ག་ཚོད་ཡོད་ན་ཡང་དེ་སྐྱེ་སྲིད་གྲུབ་པའི་དུས་ཚོད་དེ་ལ་བཞག་སྐྱེ་སྲིད་གྲུབ་པའི་དུས་དེ་ལ་བཞག་དེ་རྫོགས་པའི་སྐད་ཅིག་གཉིས་པ་དེ་ལ་ནི་སྐྱེ་སྲིད་སྐད་ཅིག་གཉིས་པ་ཟེར་དགོས་པ་རེད། ད་ནི་འདི་ག་དུས་བཤད་བསྡད་པ་དེ་དེ་ཆགས་དགོས་པ་རེད། ད་ལྟ་དེ་སྐྱེ་སྲིད་སྐད་ཅིག་ཟེར་ཡ་དེ་སྐྱེ་སྲིད་ཁོ་རང་གྲུབ་ཡག་གི་དུས་ཚོད་ག་ཚོད་ཡོད་ན་ཡང་དེ་སྐད་ཅིག་གཅིག་ལ་བཞག་ཆོག་གི་ཡོད་པ་དེ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་དགོངས་པ་དེ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་གི་པཎ་ཆེན་བསོད་ནམས་གྲགས་པའི་གི་ཨ་ནི་ཕར་ཕྱིན་གྱི་འགྲེལ་པ་ནང་ལ་ཡང་དེ་འདྲས་བྱས་ནས་འགྲེལ་པ་དེ་ཡོད་རེད་ལ། ཨ་ནི་མཁས་པ་གཞན་མང་པོའི་གི་འགྲེལ་པ་དེ་དེ་འདྲས་ཡོད་རེད། དེ་འདྲས་མ་བལྟས་ན་འགྲིག་གི་ཡོད་མ་རེད་ཨང་། དེ་འདྲས་ཡིན་དུས་ཙང་ནི་ད་ལྟ་ངས་ཞུ་ཡ་དེ་ག་རེ་ཡོད་རེད་པས་ཟེར་ན། ད་ལྟ་འདི་ནང་ད་འདི་རྗེ་རིན་པོ་ཆེ་གི་ག་རེ་ཟེར་ལམ་རིམ་ཆེན་མོ་ཟེར་དེ་འདྲས་བྱས་ནས་ཁོ་ཞིབ་ཚགས་པོ་བྱས་ནས་ཕྱག་དཔེ་གཟིགས་ཡ་དེ་འདྲས་ཐོག་ནས་ཞེ་དྲག་ཡག་པོ་རེད། ཧ་ཅང་ཡག་པོ་རེད། དེ་འདྲས་ཀྱི་དྲི་བ་འདི་འདྲས་སླེབས་ཡ་དེ་ཨ་ནི་ཡག་པོ་ཞེ་པོ་རེད། དཔེ་མ་སྲིད་ཡག་པོ་རེད། ཨ་ནི་དེ་དང་པོ་ཞུ་ཡ་གཅིག་བྱས། ཡིན་ན་ཡང་ང་རང་ཚོ་གཞུང་ཆེན་མོ་ཟེར་མཁན་དེ་ལ་འགྲེལ་བཤད་དེ་རྒྱག་འོང་དུས། ཨ་ནི་ཁོ་རང་གི་ཚིག་གི་ངོ་གདོང་ལ་བལྟས་དོན་དུས་ཙང་ནི་དེ་རང་གི་ཐོག་ལ་དོན་དག་དཔེ་མཐར་ཐུག་པ་དེ་གཏན་འབེབས་བྱས་ན་དཔེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནི་ང་རང་ཚོ་དཔེ་ཆ་ཟེར་མཁན་དེ། དཔེ་ཆ་ཟེར་མཁན་དེ་དགེ་རྒན་སྤུས་དག་པོ་གཅིག་གི་མདུན་ནས་འགྲེལ་བཤད་དེ་གཅིག་མ་ཉན་པ་ཡིན་ན། དགེ་བཀྲ་ཤིས་དོན་གྲུབ། དགེ་རྒན་སྤུས་དག་པོ་གཅིག་གི་མདུན་ནས་ཕྱག་དཔེ་ག་རེ་བལྟས་པ་ཡིན་ན་དེའི་འགྲེལ་བཤད་དེ་ཁོ་རང་གི་རྒྱབ་ལྗོངས། དེ་གི་ཨ་ནི་བརྒྱུད་རིམ། དེ་དང་འབྲེལ་བ་ཡོད་པའི་སྐད་ཆ་གཞན་པ་དེ་གས་དེ་ཡོངས་སུ་རྫོགས་པ་ཚིག་བསྡོམས་ནས། དགེ་རྒན་ཡག་པོ་གཅིག་གི་མདུན་ལ་འགྲེལ་བཤད་མ་ཉན་པ་ཡིན་ན། དགེ་རྒན་མེད་པའི་ཐོག་ནས་སོ་སོ་གི་དཔེ་དེབ་འདྲ་པོ་ག་ཚོད་མི་གིས་ག་ཚོད་ཀློག་པ་ཡིན་ན་ཡང་ཨ་ནི། འདི་གི་ག་རེ་ཟེར་དགོས་རེད། ང་ཚོ་ཅིག་ནང་ཆོས་ཀྱི་ལྟ་གྲུབ་དང་ནང་ཆོས་ཀྱི་གཞུང་གི་གནད་འགག་དེ་ག་རེ་ཟེར་དགོས་རེད། འདི་མ་དེ་ཁག་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་ཙང་ངེས་པར་དུ་ཁོ་བླ་མའི་མན་ངག་ལ་བལྟ་དགོས་ཡ། སོ་སོ་ག་ཚོད་ནང་ཆོས་ཆེན་པོ་ཡིན་ན་ཡང་སོ་སོ་རང་གིས་དཔེ་ཆ་ལྟ་བ་ཡིན་ན། འདི་ཧ་ཅང་གི་དཀའ་ངལ་ཡོད་རེད། ཁོ་ཚིག་རིས་ཀྱི་ཚིག་གཅིག་པོ་གི་ངོ་གདོང་གི་དོན་དག་དེ་འཁྱེར་ཡོང་ནས་ཨ་ནི་དེ་དཔེ་ག་རེ་ཟེར་དགོས་རེད། གཞུང་ལུགས་དེ་གི་མཐར་ཐུག་པའི་དགོངས་པ་རེད་ཟེར་ན་དེ་ཁག་པོ་ཞེ་པོ་ཡོད་རེད་ཟེར། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་གནས་ཚུལ་འདི་འདྲའི་ཐོན་པ་དེ་གི་རྟགས་ག་རེ་བསྟན་དགོས་རེད་ཟེར་ན། ངེས་པར་དུ་ཨ་ནི་སོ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 ་གི་དགེ་རྒན་གྱི་ཐོག་ལ་ཕྱག་དཔེ་ཁྲིད་དགོས་ཡ། དགེ་རྒན་སྤུས་དག་པོ་དང་དགེ་རྒན་ཧ་ཅང་གི་མཁས་པ་ཅིག་གི་མདུན་ནས་ཨ་ནི་དཔེ་ཁྲིད་ཀྱི་ཨ་ནི་དེ་འགྲེལ་བཤད་དེ་ཉན་དགོས་ཡ་དེ་གནད་འགག་ཆེན་པོ་ཆགས་པའི་གི་ད་དཔང་རྟགས་འདྲ་པོ་དེ་འདུག་སེ་བྱས་ནས་ཐོན་ཡོང་གི་ཡོད་རེད། ད་ལྟ་ངས་འདི་གསལ་བཤད་བྱེད་ཡ་དེ་ང་ཚོ་རྟེན་འབྲེལ་ཡན་ལག་12་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ཕན་ཐོགས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེའི་ཆ་ནས་གསལ་བཤད་བྱེད་ཡ་གི་གསལ་བཤད་ཏོག་ཙམ་ཞིབ་ཚགས་པོ་བྱེད་ཡ་གི་གནད་འགག་གཅིག་དེ་བྱས། གནད་འགག་གཉིས་པ་དེ་ཡང་ད་གིན་ཁོང་གིས་ག་རེ་ཟེར་དགོས་རེད། ལམ་རིམ་ཆེན་མོའི་གི་གསུང་ནང་ལ་དེ་འདྲས་འདུག་ཟེར་ནས་ཕར་ཨ་ནི་ང་ཚོ་སློབ་མ་ཚང་མའི་མདུན་ལ་འདུག་སེ་བྱས་ནས་བཏང་ཡོང་དུས་ཙང་ནས་དེ་ཡང་གསལ་བཤད་ཡག་པོ་མ་བྱས་པ་ཡིན་ན། ཡང་ག་རེ་ཟེར་དགོས་རེད། དགེ་རྒན་གྱིས་དེ་སློབ་ཚན་ཁྲིད་སྟོན་གྱི་ཐོག་ལ་ནོར་འཁྲུལ་འདྲ་པོ་དེ་འདྲ་ཆགས་ཀྱི་རེད། ཆགས་འདུག་པས་སོ་སོ་འདྲ་པོ་དེ་འདྲ་ཡང་དོགས་པ་ཟ་ན། ཨ་ནི་སློབ་མའི་སེམས་ལ་ཐོན་ན་ཨ་ནི་ཅིག་ཡང་ང་ཚོ་བླ་མ་དང་སློབ་མའི་བར་མཚམས་ལ་ཨ་ནི་སློབ་མ་དང་དགེ་རྒན་གྱི་བར་མཚམས་ལ་སློབ་ཚན་ཁྲིད་པའི་བརྒྱུད་རིམ་ནང་ལ་ཡང་དཀའ་ངལ་ཡོང་གི་རེད་བ། དེ་བྱས་ནས་ངས་གསལ་བཤད་དེ་བྱས་པ་ཡིན། ད་གྲུབ་པ་རེག་པ་ཡིན་ད། ད་རེག་པ་ཟེར་དེ་ག་རེ་རེད་ཟེར་ན། ཁ་སང་ང་ཚོ་ད་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་བཤད་ཚར་བ། ད་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་བཤད་ཚར་བའི་རྗེས་ལ་གྲུབ་པ་རེག་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙང་ནི། ད་ལྔ་པ་སྐྱེ་མཆེད་ཀྱི་གནས་སྐབས་སུ་དབང་པོ་ལྔ་རྫོགས་པར་གྲུབ་ཚར་རེད། དབང་པོ་ལྔ་རྫོགས་པ་གྲུབ་ཚར་བའི་རྗེས་ལ་ད་ག་རེ་ལྷག་བསྡད་ཡོད་རེད་ཟེར་ན། ཨ་ནི་རྣམ་ཤེས་ཞུ་རྒྱུ་ལྷག་བསྡད་ཡོད་རེད། ད་རྣམ་ཤེས་ཀྱི་ནང་ནས་ག་རེ་ཟེར་དགོས་རེད། དེ་ནི་ང་ཚོ་རྣམ་ཤེས་ཀྱི་ནང་ནས་ག་རེ་ཟེར་དགོས་རེད། རྣམ་ཤེས་ལྔ་ད་དུང་བྲི་རྒྱུ་ལྷག་འདུག་རྣམ་ཤེས་ཀྱི་ནང་ནས་ད་ཡིད་ཀྱི་རྣམ་ཤེས་དང་ལུས་ཀྱི་རྣམ་པར་ཤེས་པ་དེ་སྔོན་ནས་གྲུབ་ཚར་རེད། དཔེར་ན་ཆ་བཞག་ན་མིག་གཟུགས་ཅི་རིགས་པའི་རྟེན་འབྲེལ་སྐྱེ་མཆེད་ཆུ་ནས་མ་གྲུབ་པའི་སྔ་རོལ་ནས་མིག་གཟུགས་ཅི་རིགས་པའི་རྟེན་འབྲེལ་ནས་གྲུབ་ཆོག་གི་རེད། ད་རྣམ་ཤེས་ག་རེ་བྲི་རྒྱུ་ལྷག་ཡོད་རེད་ཟེར་ན། མིག་གི་རྣམ་ཤེས་དང་དེ་ནས་རྣ་བའི་རྣམ་ཤེས་དང་། ཨ་ནི་མིག་གི་རྣམ་པར་ཤེས་པ་དང་རྣ་བའི་རྣམ་པར་ཤེས་པ་རེད་བ། མིག་གི་རྣམ་པར་ཤེས་པ་དང་། རྣ་བའི་རྣམ་པར་ཤེས་པ་དང་སྣ་ཡི་རྣམ་པར་ཤེས་པ། ལུས་ཤེས་མ་ཡིན་པའི་གི་རྣམ་ཤེས་དང་པོ་བཞི་པོ་དེ་བྲི་རྒྱུ་ལྷག་བསྡད་ཡོད་རེད། ད་དེ་གྲུབ་སོང་ན། དེ་ཚོགས་སོང་ན། དེ་ནི་གྲུབ་པ་རེག་པ་ཆགས་འགྲོ་གི་རེད། དེ་བྱས་འོང་དུས་སྐབས་ལ། མིག་གཟུགས་ཅི་རིགས་པའི་རྟེན་འབྲེལ་ནི་ད་ཡིད་ཤེས་དང་ཐུན་མོང་ཉིད་ནས་ཡོད་པ་དེ་བཤད་མི་དགོས་པ་ཅིག་རེད་བ། ཨ་ནི་ལུས་ཤེས་ག་འདྲ་ཅིག་ཡོད་རེད་ཟེར། ལུས་ཀྱི་རྣམ་པར་ཤེས་པ་ལུས་ཤེས། ལུས་ཤེས་ག་འདྲ་ཅིག་ནས་ཡོད་རེད་ཟེར་དུས་སྐབས་ལ་དཔེར་ན་སྔ་ཕྱི་གི་སྐད་ཆ་བཤད་པ་ཡིན་ན། ཨ་ནི་དབང་པོ་ལྔ་རྩ་ནས་མ་གྲུབ་པའི་སྔོན་ནས། ལྔ་པ་སྐྱེ་མཆེད་ཆུ་ནས་མ་གྲུབ་པའི་སྔ་རོལ་ནས། ལུས་དབང་སྔོན་མ་ནས་གྲུབ་ཚར་བ། ལུས་དབང་སྔོན་མ་ནས་གྲུབ་དུས་ཙ་ནས་ཁོ་རང་། རྣམ་ཤེས་ཕ་མའི་ཁུ་ཁྲག་ཡིད་གསུམ་ཉིང་མཚམས་སྦྱོར་ས་གི་དེ་ནས་པའི་ཁུ་ཁྲག་དེ་ཁོ་རང་གི་ལུས་ཆགས་ནས། དེ་ཡར་ཆེན་པོ་ཆགས་ནས། མིག་སོགས་དབང་པོ་ལྔ་དང་དེ་འདྲའི་ཆུ་ནས་མ་གྲུབ་པའི་གོང་ནས་ཨ་ནི་ང་ཚོ་ཅིག་ལུས་ལ་རེག་པ་ཡིན་ན་ཁོ་ཚོ། ལུས་ལ་རེག་པ་ཡིན་ན་ཁོ་ཨ་ནི་དེ་གི་དེ་རེག་གི་ཡོད་པའི་གི་ཅིག་ག་རེ་ཟེར་ཚོར་བ་འདྲ་པོ་དེ་སླེབས་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་དེའི་སྔ་རོལ་ནས་ལུས་པོ་ལ་ཐུག་འོང་དུས། ཅིག་ཐུག་གི་འདུག་སོ་སོ་འདྲ་པོ་དེ་འདྲའི་གི་ལུས་ཤེས་གྲུབ་ཚར་རེད། ད་ཁོ་དེ་སྔོན་ནས་གྲུབ་བསྡད་ཡོད་རེད། ད་དེ་དུས་དེ་འདྲའི་སྔོན་ལ་ཡོད་པའི་ལུས་ཤེས་དེ། ཨ་ནི་ག་རེ་ཡོད་རེད་པས་ཟེར་ན། གྲུབ་པ་རེག་པ་ཆགས་ཀྱི་མ་རེད། ད་རེག་པ་ག་དུས་ཆགས་ཀྱི་རེད་ཟེར་དུས་སྐབས་ལ། ཨ་ནི་ག་རེ་ཟེར། ད་ཁོ་རང་ལ་གྲུབ་དགོས་པའི་གི་རེག་པ་ཡོད་ཚད་ཚོགས་ཡོང་དུས་སྐབས་ལ་རེག་པ་དེ་ཆགས་ཀྱི་ཡོད་རེད་བ། དེ་ང་ཚོ་ཁ་སང་ནས་སྐད་ཆ་བཤད་པ་ནང་བཞིན་རེད། འདས་པ་ལ་ཡིན་ན། ཨ་ནི་སྒོ་ལྔའི་རྣམ་ཤེས་གང་ག་བྲལ་ཡ་ཡོད་རེད་བ། ད་དཔེར་ན་གཟུགས་འདྲ་པོ་བྱས་ན་ཁ་སང་གོང་དུ་སྐད་ཆ་བཤད་པ་ནང་བཞིན་བྱས་ནས་ཨ་ནི། མིག་ཤེས་དང་རྣ་བའི་ཤེས་པ་དང་མ་གཏོགས་རྣ་ཤེས་དང་ལྕེ་ཤེས་ཡོད་མ་རེད་ཟེར་ནས་ཁ་སང་ཞུས་པ་ཡིན་པ། རྣ་ཤེས་དང་ལྕེ་ཤེས་གཟུགས་ལ་ཁྱོན་ནས་བྲལ་ཡ་ཡོད་མ་རེད། ད་གཟུགས་མེད་འདྲ་པོ་ཅིག་ལ་ཡར་བསམ་བློ་བཏང་ན་དོན་ནི་གཅིག་མ་གཏོགས་ཡོད་མ་རེད། གཟུགས་མེད་འདྲ་པོ་ཅིག་ལ་བསམ་བློ་བཏང་ན་གྲུབ་པ་རེག་པ་དེ་གཅིག་གཅིག་རང་མ་གཏོགས་མེད། ག་རེ་རེད་ཟེར་ན་ཡིད་ཀྱི་འདུས་ཏེ་རེག་པ། ཡིད་ཤེས་ཀྱི་ངོ་བོ་བྱས་པའི་རེག་པ་དེ་མ་གཏོགས་རྩ་ནས་ཡོད་མ་རེད། ཆེན་པོ་ཆགས་འོང་དུས། རྣམ་ཤེས་ཕ་མའི་ཁུ་ཁྲག་ཡིད་གསུམ་ཉིང་མཚམས་སྦྱོར་ནས་ཏོག་ཙམ་ཆེན་པོ་ཆགས་ཚར་དུས། ཨ་ནི་ག་རེ་ཟེར་དགོས་རེད་ད། རྣམ་ཤེས་དང་ལུས་གཉིས་རྟེན་བརྟེན་པའི་འབྲེལ་བ་དེ་ཏོག་ཙམ་དམ་པོ་ཆགས་འོང་དུས། ཨ་ནི་ལུས་ཤེས་གྲུབ་ཀྱི་ཡོད་རེད་ཟེར་དེ་ལ་ཡོད་རེད་བ། ཏོག་ཙམ་ཡར་ཆེན་པོ་ཆགས་ནས་མིག་སོགས་དབང་པོ་ལྔ་གྲུབ་ཡོད་མ་རེད། ད་ཁོ་རང་ཤ་འདྲ་པོ་ཅིག་རྡོག་རྡོག་ཆགས་ནས་ཡར་ཆེན་པོ་ཆགས་དུས་ནི། ཚོར་བ་ཟེར་ན་ཚོར་བ་བདེ་སྡུག་ཡོད་མ་རེད། དེ་དུས་ཡིན་ན་ཡང་ཐུག་འོང་དུས་རེག་ཐུབ་ཅིག་ཐུག་གི་འདུག་ཟེར་ཡ་འདྲ་པོ་དེ་འདྲ་གི་ལུས་ཤེས་ཡོང་ཐུབ་ཀྱི་རེད། ལུས་ཀྱི་ཐོག་ནས་དེ་ཚོར་བ་དེ་ལས་བདེ་སྡུག་དེ་དེ་ཡོད་མ་རེད། ད་དུང་ལུས་ལ་ཟེར་ཡི་ད། ལུས་ལ་ཚོར་བ་བདེ་སྡུག་དེ་སླེབས་ཐུབ་ཀྱི་མ་རེད། དེ་རེད་ད། ད་འདི་ངས་དེ་སྣ་མ་རེད། ད་དེ་དྲི་མ་སྣོམ་ཡ་གི་སྣ་དང་ལྕེ་གི་ཤེས་པ་ཡིན་དེ་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ན་ཨ་ནི་གཟུགས་ཁམས་ལ་ག་རེ་ཡོད་རེད་པས་ཟེར་ན་དོན་ནི་དྲི་རོ་ལ་ངེས་པ་འཇུག་ས་རེད། ཁོ་རང་དྲི་རོ་ཟེར་མཁན་དེ་དྲི་མ་སྣོམ་ཡ་དང་ཟ་ཡ་དེ་རྦད་ཁོ་རང་སྔོན་མ་ནས་པའི་ཉེ་དུ་ངེས་པ་འཇུག་ས་རེད། ངེས་པ་འཇུག་ས་དེ་ག་ལ་གཟུགས་ཁམས་ཀྱི་ལྷ་ལ་སྐྱེ་བ་ལེན་དུས་ཙ་ནས་དོན་ནི། དྲི་མ་དང་ཟ་ཡ་ལ་དུག་ནང་བཞིན་བཏང་ནས་ངེས་པ་འཇུག་ནས་ཁོ་ཡར་གཟུགས་ཁམས་ལ་སྐྱེ་བ་ལེན་རྒྱུ་རེད། དེ་རེད་རེད། ང་ཚོ་ག་རེ་ཟེར་ན་ཟ་ཡ་ཟེར་ཡ་དེ། ང་ཚོ་འདས་པ་གི་ཅིག་གོམས་པའི་སྟོབས་ཀྱིས་ཅིག་ཆགས་སྲེད་སྲེད་པ་འདྲ་བོ་ཅིག་ནས་ཅིག་ཟ་བསྡད་རེད་མ་གཏོགས་དེ་འདྲ་ཡག་གི་མ་རེད་ཁོ་རང་། ང་ཚོ་སྡུག་བསྔལ་མང་པོ་ཅིག་སྡུག་བསྔལ་དཔེ་དཔག་ཏུ་མེད་པ་མང་པོ་ཅིག་ཨ་ནི་ཟ་ཡ་གི་ཐོག་ནས་ཡོང་གི་ཡོད་རེད། ལྷག་པར་དུ་དྲི་མ་སྣོམ་ཡ་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད། དེ་འདྲའི་ཡིན་དུས་ཙ་ནས་ཁོ་དྲི་མ་དང་རོ་ལ་དོན་ནི། གཟུགས་ཁམས་ལ་ཡང་སྐྱེ་བ་མ་ལེན་པའི་སྔ་རོལ་ནས་ཨ་ནི། བསམ་གཏན་གྱི་དངོས་གཞི་ཐོབ་དུས་ནས་ཁོ་རང་དེ་ལ་དཔེ་རྐྱེན་མཐོང་གི་ཡོད་རེད། དཔེ་དུག་ནང་བཞིན་མཐོང་གི་ཡོད་རེད་ད་ཁོ། དེ་ལྟ་ནས་ཁོ་གཟུགས་ཁམས་ལ་ཡང་སྐྱེ་བ་ལེན་རྒྱུ་ཡིན་ཙང་དེ་ལ་དཔེ་དྲི་མ་སྣོམ་ཡ་ཁོ་རང་ཡོད་མ་རེད། ལུང་པ་དེ་ན་དྲི་མ་མེད་རེད། རོ་མེད་རེད་ད། ད་སྣ་ཁུང་བེད་སྤྱོད་བཏང་ཡ་དེ་དབུགས་བཏང་ཡ་དེ་རེད། དེ་ནི་ལྕེ་ལེ་བེད་སྤྱོད་བཏང་དེ་སྐད་ཆ་བཤད་ཡ་དེ་རེད་མ་གཏོགས་ཟ་ཡ་དང་བཏུང་ཡ་ལ་བེད་སྤྱོད་བཏང་ཡོད་མ་རེད། དྲི་མ་སྣོམ་ཡ་ལ་བེད་སྤྱོད་བཏང་ཡོད་མ་རེད་གཟུགས་ཁམས་ལ། དེ་ནས་ད་གྲུབ་པ་རེག་པ་ཟེར་ཡས་ཀྱི་ང་ཚོ་རེག་པ་ཟེར་ན་ཨ་ནི་གང་ཅི་ཨ་ནི་ཅི་ལ་གོ་བ་ལེན་དགོས་པ་རེད་ཟེར་ན་ཨ་ནི་རེག་ཟེར་དུས་སྐབས་ལ་ཅིག་ཐུག་འོང་དུས་ཕར་འཕྲད་འོང་ངེས་དེ་ལ་རེག་པ་ཟེར་དགོས་ར། རེད་བ། ཐུག་པ་དང་ཐུག་པ་དེ་ལ་ང་ཚོ་ནམ་རྒྱུན་ནས་བེད་སྤྱོད་བཏང་ཡ་དེ་རེག་པ་ཟེར་དགོས་ར། ད་འདི་གནས་སྐབས་སུ་རེག་ཡ་དེ་ག་རེ་ག་རེ་རེག་དགོས་རེད་ཟེར་ན་རེག་དུས་སྐབས་ལ་ཡུལ་དབང་པོ་རྣམ་ཤེས་གསུམ་པོ་དེ་ཚོགས་དགོས་རེད། ཡུལ་དབང་པོ་རྣམ་ཤེས་གསུམ་པོ་དེ་ཚོགས་དགོས་རེད། དཔེར་ན་མིག་ཤེས་ལྟ་བུ་ཅིག་ལ་བསམ་བློ་བཏང་ནས་མིག་གཟུགས་དཔེར་ན་མིག་གཟུགས་ཅི་རིགས་པའི་རྟེན་འབྲེལ་གྱི་གནས་སྐབས་དེ་ལ། དཔེར་ན་སྔ་ཕྱིའི་དབང་དུ་བྱས་ན། མིག་གཟུགས་ཅི་རིགས་པའི་རྟེན་འབྲེལ་གྱི་གནས་སྐབས་དེ་ལ་ག་རེ་ཨ་ནི་མིག་ཤེས་ཀྱི་སྐད་ཆ་བཤད་པ་ཡིན་ན་ཡུལ་དང་པོ་ཉིད་ནས་ཡོད་རེད། གཟུགས་ཡོད་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་གཟུགས་དེ་ཡོད་རེད་བ། གཟུགས་ཀྱི་སྐྱེ་མཆེད་ཡོད་རེད་བ། ཡིན་ན་ཡང་དེ་གི་ག་རེ་ཡོད་མ་རེད་ཟེར་ན། དབང་པོ་ཡོད་མ་རེད། མིག་དབང་ཡོད་མ་རེད། མིག་ཤེས་ཡོད་མ་རེད། གཅིག་མ་གཏོགས་གཉིས་མི་འདུག་བ། ད་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་འཁྲུལ་སྣང་དེ་གཉིས་ཚོགས། གཉིས་ག་རེ་ཟེར་ན། ཡུལ་གཟུགས་དེ་ཡོད་རེད། བདག་རྐྱེན་མིག་དབང་དེ་གྲུབ་ཚར། ཡིན་ན་ཡང་མིག་གི་རྣམ་ཤེས་གྲུབ་ཡོད་མ་རེད། ད་དྲུག་པ་རེག་པ་གྲུབ་པ་དེ། ཡུལ་གཟུགས་ནི་དང་པོ་ཉིད་ནས་ཡོད་པ་བྱས། ད་མིག་གི་དབང་པོ་ནི། དེ་ག་རེ་ཟེར། ལྔ་པ་སྐྱེ་མཆེད་གནས་སྐབས་སུ་གྲུབ་ཚར་བ། ད་དེ་སྒང་ལ་རྣམ་ཤེས་དེ་ཞུགས་ཡོང་དུས་དེ་ནི་ཡུལ་དུ་དབང་པོ་དང་རྣམ་ཤེས་གསུམ་ཀ་དེ་ཚོགས་སོང་བ། དེ་ཚོགས་ཡོང་དུས་སྐབས་ལ་རེག་པའང་། རེག་པ་ཟེར་མཁན་དེ་ཚོགས་པ་དང་འཕྲད་པ། དེ་ལ་རེག་པ་ཟེར་གོ་རེད། རེག་པ་ཡི་སྟངས་འདྲ་བོ་དེ་དེ་རེད། ད་ལྟ་ངས་དེ་ཟེར་གོ་རེད། ད་ག་རེ་ཟེར་གོ་རེད། རེག་པ་ཟེར་ཡའི་གོ་དོན་དེ་རེད་བ། རེག་པ་ཟེར་ཡའི་གོ་དོན་དེ་དེ་རེད། ད་སྤྱིར་བཏང་གི་ཆ་ནས་བྱས་ན་དྲུག་པ་རེག་པ་ཟེར་ཡའི་རེག་པ་དེ། ཁོ་རང་ངོ་བོ་ག་རེ་བཞག་དགོས་རེད་ཟེར་ན། ངོ་བོ་སེམས་བྱུང་བཞག་དགོས་རེད། ང་རང་ཚོ་ག་རེ་ཟེར་དགོས་རེད། སེམས་བྱུང་ཀུན་འགྲོ་ལྔ་གི་ནང་ནས། དགེ་བཀྲ་ཤིས་དོན་གྲུབ། སེམས་བྱུང་ཀུན་འགྲོ་ལྔ་གི་ནང་ནས་ཚོར་བ་འདུ་ཤེས་སེམས་པ་རེག་པ་ཡིད་ལ་བྱེད་པ་ཟེར་ཡ་གི་དེའི་རེག་པ་དེ་བཞག་དགོས་རེད། ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རེག་པ་ཟེར་དུས་སྐབས་ལ། ཀུན་འགྲོ་ལྔ་གི་ནང་གསེས་སུ་གྱུར་པའི་རེག་པ་དེ་རེད། འདི་ནང་བཤད་བསྡད་པའི་དྲུག་པ་རེག་པ་ཟེར་ཡ་དེ་གཙོ་བོ་དེ། ང་ཚོ་སེམས་བྱུང་ཀུན་འགྲོ་ལྔ་གི་ནང་གསེས་སུ་གྱུར་པའི་རེག་པ་དེ་རང་ཆགས་བསྡད་ཡོད་རེད། ངོ་བོ་དེ་དེ་རེད། འདི་སེམས་བྱུང་ཆགས་དགོས་རེད། ཡན་ལག་12ཀྱི་ནང་གསེས་སུ་གྱུར་པའི་དྲུག་པ་རེག་པ་དེ་སེམས་བྱུང་བཞག་དགོས་རེད། སེམས་བྱུང་51གི་ནང་ནས་ཀྱང་ཀུན་འགྲོ་ལྔ་ཡི་ནང་ནས་རེག་པ་ཟེར་ཡ་དེ་དང་གཅིག་པ་གཅིག་རྐྱང་རེད། དེར་བཞག་དགོས་རེད་གསུང་ངོ་། སློབ་དཔོན་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཡོད་རེད་བ། སློབ་དཔོན་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་ནང་ལ། ད་ལྟ་སེམས་བྱུང་51གི་ནང་ནས་རེག་པ་ཟེར་ཡ་དེ་གི་མཚན་ཉིད་ཁོ་རང་བཞག་འོང་དུས་ག་རེ་བཞག་ཡོད་ཟེར་ན། ཡིད་དབང་རྣམ་ཤེས་སུ་འདུས་ནས་ཡིད་ཀྱི་འགྱུ་བ་བྱེད་པ། ཡིད་དབང་རྣམ་ཤེས་སུ་འདུས་ནས་ཡིད་ཡུལ་དུ་བྱེད་པ་དེ་ལ་བཞག་ཡོད་རེད། ཡིད་དབང་རྣམ་ཤེས་སུ་འདུས་ནས་ཡིད་ཡུལ་དུ་བྱེད་པ། དེ་ཟེར་དུས། ད་ལྟ་ང་ཚོ་དྲུག་པ་རེག་པའི་ནང་གསེས་སུ་གྱུར་པའི་རེག་པ་དེ་ཡང་ཡིད་དབང་རྣམ་ཤེས་སུ་འདུས་ནས་ཡིད་ལ་འགྱུ་བ་དེ་རེད་བ། དེ་ཟེར་དུས་སྐབས་ལ་ཁོ་གཉིས་དོན་དག་གཅིག་པ་ཆགས་ཀྱི་འདུག་ཡིན་ན་ཡང་ད་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། སེམས་བྱུང་51གི་ནང་གསེས་སུ་གྱུར་པའི་རེག་པ་ཅིག་ཡོད་རེད་བ། སེམས་བྱུང་51གི་ནང་གསེས་སུ་གྱུར་པའི་ད་ལྟ་ཀུན་འགྲོ་ལྔ་གི་ནང་གསེས་སུ་གྱུར་པའི་རེག་པ་དེ་ལ། ག་རེ་ཡོད་རེད་ཟེར་ན། ཟག་མེད་ཡོད་ཆོག་གི་རེད། ཟག་བཅས་ཡོད་ཆོག་གི་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་གསལ་བཤད་བྱེད་དགོས་ཡ་དེ། རྟེན་འབྲེལ་ཡན་ལག་12ཀྱི་ནང་གསེས་སུ་གྱུར་པའི་རེག་པ་དེ་དང་ཀུན་འགྲོ་ལྔ་གི་ནང་གསེས་སུ་གྱུར་པའི་རེག་པ་གཉིས་དོན་གཅིག་ཡིན་ཟེར་གོ་ཡོད་མ་རེད་ད། གཅིག་རེད་ཟེར་གོ་ཡོད་མ་རེད་ད། ཡན་ལག་12ཀྱི་ནང་གསེས་སུ་གྱུར་པའི་དྲུག་པ་རེག་པ་དེ་ཀུན་འགྲོ་ལྔ་གི་ནང་གསེས་སུ་གྱུར་པའི་རེག་པ་དེ་རེད་ཟེར་གོ། དེའི་བྱེ་བྲག་རེད་ཟེར་གོ་རེད། དེ་གི་ཆ་ཤས་གཅིག་རེད་ཟེར་གོ་རེད། བདེ་བོ་གཅིག་ནས་ཞུས་པ་ཡིན་ན། ཡན་ལག་12ཀྱི་ནང་གསེས་སུ་གྱུར་པའི་རེག་པ་དེ། ཀུན་འགྲོ་ལྔ་ཡི་ནང་གསེས་སུ་གྱུར་པའི་རེག་པའི་བྱེ་བྲག་རེད། ཀུན་འགྲོ་ལྔ་ཡི་ནང་གསེས་སུ་གྱུར་པའི་རེག་པ་དེ་ཁོའི་སྤྱི་ཆགས་བསྡད་ཡོད་རེད། ཀུན་འགྲོ་ལྔ་ཡི་ནང་གསེས་སུ་གྱུར་པའི་རེག་པ་དེ་སངས་རྒྱས་ཀྱི་ས་ལ་ཡོད་རེད། འཕགས་པའི་གང་ཟག་གི་རྒྱུད་ལ་ཡོད་རེད། སེམས་ཅན་མཐའ་དག་གི་རྒྱུད་ལ་ཡོད། སེམས་ཅན་དང་སངས་རྒྱས་མཐའ་དག་གི་རྒྱུད་ལ་བཞག་ཆོག་གི་རེད། ཀུན་འགྲོ་ལྔ་ཡི་ནང་གསེས་སུ་གྱུར་པའི་རེག་པ་དེ། ཡན་ལག་12ཀྱི་ནང་གསེས་སུ་གྱུར་པའི་དྲུག་པ་རེག་པ་ཟེར་ཡ་དེ་ལ་ག་རེ་དགོས་རེད་ཟེར་ན། གཅིག་དེ་སྡུག་བསྔལ་བདེན་པ་ཡིན་དགོས་རེད། ཆ་ཤས་དང་པོ་དེ་སྡུག་བསྔལ་བདེན་པ་ཡིན་དགོས་རེད། རེད་བ། ཆ་ཤས་དང་པོ་དེ་སྡུག་བསྔལ་བདེན་པ་ཡིན་དགོས་རེད་བ། ཆ་ཤས་གཉིས་པ་དེ་ཟག་བཅས་དགོས་རེད། ཆ་ཤས་གསུམ་པ་དེ་ལས་ཉོན་གྱི་དབང་གིས་བྱུང་བ་ཅིག་དགོས་རེད། འཁོར་བའི་ནང་ལ་འཁོར་བསྡད་པའི་བརྒྱུད་རིམ་ལ་ཡོང་མཁན་ཞིག་དགོས་རེད། ད་དེ་འདྲ་ཞིག་དགོས་རེད། ད་ཡན་ལག་12ཀྱི་ནང་གསེས་སུ་གྱུར་པའི་ད་རེག་པ་དེ་ལ་ནི་དབྱེ་བ་ག་ཚོད་ཡོད་རེད་ཟེར་ན། དབྱེ་བ་དྲུག་ཡོད་རེད། དེ་བཀྲ་ཤིས་དོན་གྲུབ། དབྱེ་བ་དྲུག་དེ་ག་ཟེར་ན། མིག་གི་འདུས་ཏེ་རེག་པ་ནས་ཡིད་ཀྱི་འདུས་ཏེ་རེག་པའི་བར་གྱི། ད་དེ་མིག་མ་ཡོང་ན། མིག་ཤེས་ཀྱི་ངོ་བོ་གཅིག་པའི་རེག་པ་ནས་ད་ཡིད་ཤེས་ཀྱི་ངོ་བོ་གཅིག་པའི་རེག་པའི་བར་གྱི་རེག་པ་དྲུག་ཀ་བཞག་ཆོག་རེད། མིག་ཤེས་ཀྱི་ངོ་བོ་གཅིག་པའི་རེག་པ་ནས་ཡིད་ཤེས་ཀྱི་ངོ་བོ་གཅིག་པའི་རེག་པའི་བར་གྱི་རེག་པ་དྲུག་ཀ་བཞག་ཆོག་ཟེར་བ། དེ་ནས་ང་ཚོ་ཀུན་གཞི་ཁས་ལེན་པའི་ལུགས་བྱས་ན་རེག་པ་བདུན་བཞག་ཆོག་རེད། ཡན་ལག་12ཀྱི་ནང་གསེས་སུ་གྱུར་པའི་དྲུག་པ་རེག་པ་དེ་ལ་མིག་ཤེས་ངོ་བོ་གཅིག་པའི་རེག་པ་ནས། དྲུག་པ་ཡིད་ཀྱི་རྣམ་ཤེས་ཀྱི་བར་དུ་དྲུག་བྱས། དེའི་སྒང་ལ་ཀུན་གཞི་རྣམ་ཤེས་ངོ་བོ་གཅིག་པའི་རེག་པ་དེ་ཡང་བཞག་ཆོག་གི་རེད། ཨ་ནི་བདུན་བཞག་ཆོག་གི་རེད། ཨ་ནི་ཀུན་གཞི་མི་འདོད་པའི་ལུགས་བྱས་ན་རེག་པ་དྲུག་ཡོད་རེད། རེག་པ་དྲུག་ཡན་ལག་12ཀྱི་ནང་གསེས་སུ་གྱུར་པའི་དྲུག་པ་རེག་པ་ལ་དབྱེ་བ་ཕྱེ་དུས། དེ་ནས་དེ་ཡོད་མ་རེད། ད་སྤྱིར་བཏང་གི་ཉེ་འཁོར་ལ་རེག་པ་ཡོད་རེད། ཡིན་ན་ཡང་དེ་ཨ་ནི་དྲུག་པ་རེག་པ་ལ་བརྩི་གི་མ་རེད། ག་རེ་ཟེར་ན་ཁོང་ཚོ་དེ་རེད་ཡོད་མ་རེད། རྣམ་སྨིན་ཉོན་མོངས་རེད་བ། ད་ཉོན་མོངས་ཅན་རེད་བ། ཉོན་མོངས་ཡིན་ཙང་། ཉེ་འཁོར་དུ་ཞུགས་པའི་རེག་པ་དེ་ཚོ་ཉོན་མོངས་ཅན་རེད་བ། ཉོན་མོངས་དང་མཚུངས་ལྡན་ཡིན་ཙང་དེ་གྲུབ་ཀྱི་ཡོད་མ་རེད་ཟེར། ཀུན་གཞི་འདོད་པའི་ལུགས་བྱས་ན་བདུན་མ་གཏོགས་ཡོད། ཁ་ཤས་ཀྱིས་ཟེར་ན་ཉེ་ཁས་ལེན་གི་ར་ག་རེ་བྱས་ནས་བརྒྱད་མི་བཞག་རེད་ཟེར་ནས་དེ་འདྲ་གསུང་གི་ཡོད་རེད་བ། ཉེ་མ་བཞག་པ་ག་རེ་ཟེར་ན། ཉེ་དེ་ངེས་པར་དུ་ཉོན་མོངས་དང་མཚུངས་ལྡན་རེད་བ་ཁོ། ཉོན་མོངས་དང་མཚུངས་ལྡན་ཡིན་དུས་ཙང་ནི་ཨ་ནི་ཉོན་མོངས་དང་མཚུངས་ལྡན་ཡིན་པའི་དྲུག་པ་རེག་པ་དེ་ཡན་ལག་12ནང་གསེས་གྱུར་པའི་རེག་པ་རེག་གི་ཡོད་མ་རེད། ཁོ་རྣམ་སྨིན་རེག་གི་མ་རེད། མི་དགེ་བ་དང་ཉོན་མོངས་ལ་རྣམ་སྨིན་ཡོད་མ་རེད་བ། ཉེ་ཁོ་རང་ཉོན་མོངས་ཅན་རེད། ཁོ་རང་གཙོ་སེ་རེད་བ། ཡི་བཀྲ་ཤིས་དོན་གྲུབ། ཁོ་རང་ཉོན་མོངས་ཅན་རེད། ཉོན་མོངས་ཅན་ཡིན་ཙང་མཚུངས་ལྡན་ལ་ཉོན་མོངས་ཡོད་རེད། མཚུངས་ལྡན་ལ་ཉོན་མོངས་ཡོད་དུས། དེ་ནས་ག་རེ་ཆགས་ཀྱི་མ་རེད་ཟེར་ན་འདི་ཆགས་ཀྱི་མ་རེད། ག་རེ་ཟེར་ད། འདི་ཆགས་ཀྱི་མ་རེད། ད་རྣམ་སྨིན་ཆགས་ཀྱི་མ་རེད། འོ་དེ་རེད། ད་གནད་འགག་དེ་རེད། དེ་ཡིན་ཙང་ ཉོན་ཡིད་དང་མཚུངས་ལྡན་ལ་ཡོད་པའི་རེག་པ་དེ་ཡང་དྲུག་པ་རེག་པ་ཆགས་ཀྱི་མ་རེད། ད་དྲུག་པ་རེག་པ་ཟེར་ངེས་པར་དུ་ལབ་དགོས། ད་ངས་དྲུག་པ་རེག་པའི་སྡོམ་རྒྱག་གི་ཡིན་ད། ད་དམྱལ་བ་ཡི་དྭགས་དུད་འགྲོ་མི། འདོད་པའི་ལྷ་ལྷ་མ་ཡིན། འདོད་པའི་ལྷ་ལྷ་མ་ཡིན་རེད་ད། དེ་ཡོངས་སུ་རྫོགས་པ་ལ་ག་རེ་ཡོད་རེད་ཟེར་ན་རེག་པ་དྲུག་ཀ་ཡོད་རེད། ད་ཀུན་གཞི་ཁས་ལེན་པའི་ལུགས་བྱས་ན་རེག་པ་བདུན་ཀ་ཡོད། ཀུན་གཞི་ཁས་མི་ལེན་ན་རེག་པ་དྲུག་ཀ་ཡོད། དེ་ནས་གཟུགས་ཁམས་པའི་ལྷ་ལ་ག་རེ་ཡོད་མ་རེད་ཟེར་ན་ད་གིན་ཞུས་པ་ནང་བཞིན་བྱས་ནས་རེག་པ་དྲུག་གི་ནང་ནས། ད་གིན་རེག་པ་བཞི་ཡོད་རེད། ག་རེ་ཟེར་ན། ཨ་ནི་སྣ་ཡི་སྣ། དྲི་མ་སྣོམ་ཡག་གི་སྣ་དང་ལྕེ་གཉིས་ཕུད་ན་བཞི་ཡོད་རེད་བ། གཟུགས་མེད་ལ་ད་བཞི་ཡོད་རེད། ཀུན་གཞི་ཁས་ལེན་ན་ལྔ་ཆགས་ཀྱི་རེད། གཟུགས་མེད་ལ་ག་རེ་ཡོད་རེད་པས་ཟེར་ན་ཀུན་གཞི་ཁས་མི་ལེན་པ་ཡིན་ན་གཅིག་མ་གཏོགས་ཡོད་མ་རེད། ཡིད་ཀྱི་འདུས་ཏེ་རེག་པ་མ་གཏོགས་མེད། ཀུན་གཞི་ཁས་ལེན་ན་གཉིས་སླེབས་ཀྱི་རེད། ཀུན་གཞི་རྣམ་ཤེས་དང་དྲུག་པ་ཡིད་ཀྱི་རྣམ་ཤེས་གཉིས་སླེབས་ཀྱི་རེད། རེག་པ། ད་དེ་སྡོམ་དེ་ཡིན། ད་གཟུགས་མེད་ལ་ད་ཧ་གོ་ར། གཟུགས་མེད་ལ་ག་རེ་ཟེར་ན་སྒོ་ལྔའི་རྣམ་ཤེས་མེད། ག་རེ་ཟེར་ན། སྒོ་ལྔའི་རྣམ་ཤེས་ཡོད་མ་རེད། གཟུགས་ཁོ་རང་མེད་དེ་སྒོ་ལྔའི་རྣམ་ཤེས་གང་ཅི་སླེབས་ཀྱི་རེད། སྒོ་ལྔའི་རྣམ་ཤེས་ཡོད་ན། མིག་སོགས་དབང་པོ་ལྔ་ཡོད་དགོས་ར། མིག་སོགས་དབང་པོ་ལྔ་ཡོད་ནི་གཟུགས་ཡོད་དགོས། དེ་ག་རེ་གཟུགས་མེད་ལ་གཟུགས་ཁོ་རང་མེད་པ། དེ་གཅིག་རེད། གཉིས་པ་དེ་ལ་ཁོ་རང་སྒོ་ལྔའི་རྣམ་ཤེས་གནས་ས་གི་དེ་ནས་དཔེ་ད་སྒོ་ལྔའི་རྣམ་ཤེས་ཡོད་ན་མགོ་དང་དེ་ནས་དེ་ཚོ་གནས་དགོས་ཀྱི་ར། མགོ་ཁོ་རང་མེད་པ་ད་ནི་གནས་ས་གི་དེ་མེད་དེ་ག་ལ་ད། དྲུག་པ་རེག་པ་དེ་ལ་ནི་ཡིད་ཤེས་ངོ་བོ་གཅིག་པའི་དྲུག་པ་རེག་པ་དང་ཀུན་གཞི་ཁས་ལེན་ན་དེ་ནི་ཀུན་གཞི་རྣམ་ཤེས་ངོ་བོ་གཅིག་པའི་དྲུག་པ་རེག་པ་དེ་མ་གཏོགས་ཡོད་མ་རེད། ད་དེ་ཡན་ཆད་དེ་རེག་པའི་འགྲེལ་བཤད་དེ་ཡིན། རེག་པའི་འགྲེལ་བཤད་དེ། ད་ག་རེ་ཟེར་བདུན་པ་ཚོར་བ་ཡིན་ད། ད་བདུན་པ་ཚོར་བ་ནས་ཡོང་དུས་ག་ལ་ད་ག་འདྲ་རེད་ཟེར་ན། ད་རེག་པ་ཡན་ཆད་དེ་རེད་བ། ལྔ་ཅན་ཡིན་ན་དགེ་བཀྲ་ཤིས་འགྲོ། རེག་པ་ཡན་ཆད་དེ་ལྔ་ཅན་ཡིན་ན། དེ་ནི་ཨ་ནི་ལྔ་ལ་གྲུབ་དགོས་པས། ཨ་ནི། བདུན་པ་ཚོར་བ་འདྲ་བོ་ཅིག་ནི་བདུན་པ་ཚོར་བའི་གི་ཕྱོགས་གཅིག་དེ་ཨ་མིན་ལྔ་ལ་གྲུབ་པས། བདུན་པ་ཚོར་བ་གྲུབ་དེ་ཨ་མིན། བདུན་པ་ཚོར་བ་དེ་ཨ་མིན་ལྔ་ནས་འགོ་ཚུགས་དགོས་རེད། ཨ་མིན་ལྔ་ནས་བདུན་པ་ཚོར་བ་འགོ་ཚུགས་དགོས་རེད། ད་དེ་ནས་མ་ཤི་བར་དུ་བདུན་པ་ཚོར་བ་དེ་ཡོད་རེད། ད་ལྟ་ང་ཚོ་ག་བ་ནས་དེ་རེད། ཡན་ལག་12་ཀྱི་ནང་ནས་བདུན་པ་ཚོར་བའི་གནས་སྐབས་ནས་དེ་རེད། དེ་གཞན་སུ་ཟེར་ན་འགྲིག་ས་རེད། ལྔ་ཅན་མ་དེ་ག་སོ་རྫུས་སྐྱེས་མ་གཏོགས་པའི་སྐྱེ་གནས་གཞན་གསུམ་གྱི་དབང་དུ་བྱས་ན་རེད་བ། ཨ་ནི་དྲུག་པ་རེག་པ་དེ་དཔེར་ན་ལྔ་ཅན་ཡིན་ན་ཨ་མིན་ལྔ་ལས་གྲུབ་དགོས་རེད། ཕྱི་ལོགས་དོན་ཟེར་དེ་རེག་པ། ཨ་མིན་ལྔ་ལས་གྲུབ་དགོས། ད་ཨ་མིན་ལྔ་ལ་ཁོ་གྲུབ་དགོས་རེད་བ། ཨ་ནི། དགུ་ཅན་འདྲ་པོ་བྱས་ན་ད་ག་རང་ཨ་མིན་ལྔ་ལ། དེ་མ་ཡིན་པའི་གི་ང་ཚོ་ད་ཁོ་དྲུག་ཅན་འདྲ་པོ་བྱས་ན་ཁོ་རང་ད་རྣམ་ཤེས་ཞུགས་ས་གི་དེ་ནི་རྫས་ག་རེ་ཡིན་ན་དེའི་ནང་ལོགས་དེ་རེད་ད། ཁོ་རང་ཕྱི་ལོགས་མ་བསྟན་པའི་སྒང་དེའི་ནང་ལོགས་དེ་རེད་བ། ད་བདུན་པ་ཚོར་བ་བྲལ་དུས་སྐབས་ལ་ཕྱི་དུ་མ་ཡི་མངལ་ནས་བདུན་པ་ཚོར་བ་བྲལ་འགོ་བཙུགས་ཡོད་རེད། ལྔ་ཅན་ཡིན་ན། དེ་ནས་འགོ་བཙུགས་དུས་ད་མ་ཤི་བར་དུ་རེད། ཕལ་ཆེར་མ་ཤི་བར་དུ་བདུན་པ་ཚོར་བ་རེད། ད་ལྟ་ང་ཚོ་ཡི་བདུན་པ་ཚོར་བ་ལ་གནས་བསྡད་ཡོད་རེད། དེ་ནས་ད་ངས་དཔེ་བཞག་དགོས་རེད་བ། ག་རེ་ཟེར་ན་དྲུག་པ་རེག་པའི་གནས་སྐབས་དེ་རེད་ད། དཔེར་ན་ལྔ་ཅན་ལ་དཔེ་བཞག་ན་ད་ཧ་གོ་རེད། ལྔ་ཅན་ལ་དཔེ་བཞག་པ་ཡིན་ན། དྲུག་པ་རེག་པའི་གནས་སྐབས་དེ་ལ། ལུས་ཤེས་གྲུབ་ཚར་གི་ད། ལུས་ཤེས་ཡོད་རེད་བ། ང་ཚོ་ལུས་ཤེས། དྲུག་པ་རེག་པའི་གནས་སྐབས་དེ་ལ་སྒོ་ལྔའི་རྣམ་ཤེས་གྲུབ་ཚར་རེད། ད་ད་གིན་ཞུས་ཚར་རེད་བ། ད་དཔེར་ན་ལུས་ཤེས་ལ་ཆ་བཞག་ནས་ཞུས་པ་ཡིན་ན་ལུས་ཤེས་གྲུབ་ཡོད་རེད། དཔེར་ན། ཨ་ནི་ཨ་མའི་མངལ་ལ་ཡོད་དུས་ཙ་ནས་དཔེར་ན་ཆ་བཞག་ན་ཨ་མའི་མངལ་ལ་ཡོད་དུས་སྐབས་ལ་ཁོ་རང་སྤུ་གུ་ཡོད་ས་གི་ཨ་མའི་མངལ་གི་ནང་ལ་དཔེར་ན། ང་ཚོ་དེ་ཡོད་རེད་བ། དཔེར་ན་ཅ་ལག་འདྲ་པོ་དེ་འདྲའི་མཁྲེགས་པོ་འདྲ་པོ་དེ་འདྲའི་གི་ཐུག་ཡོང་དུས། ཅ་ལག་འདྲ་པོ་དེ་འདྲའི་མཁྲེགས་པོ་འདྲ་པོ་དེ་འདྲའི་གི་ཐུག་ཡོང་དུས་ཙ་ནས། དེ་ནས་ཐུག་ཡོང་དུས་སྐབས་ལ་ལུས་ཐོག་ལ་ཕ་གི་ག་རེ་ཟེར་དགོས་རེད། རེག་ཐོག་གི་ཚོར་བ་དེ་ཡོད་རེད། མ་གཏོགས་ཚོར་བ་བདེ་སྡུག་ཅིག་ཐོབ་ཀྱི་ཡོད་མ་རེད། དཔེར་ན་ཅ་ལག་རྩུབ་པོ་འདྲ་པོ་དེ་འདྲའི་ཐུག་ཡོང་དུས་སྐབས་ལ་ཅིག་རེག་སོང་ཟེར་ཡ་ཅིག་མ་གཏོགས་རེག་ཐོག་གི་ཚོར་བ་དེ་མ་གཏོགས། ཁོ་ལ། བདེ་སྡུག་གི་ཚོར་བ་དེ་ད་དུང་འདྲེན་མི་ཐུབ་རེད། བདེ་སྡུག་གི་ཚོར་བ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དཔེར་ན། ཕལ་ཆེར་ཕལ་ཆེར་ད་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་བུད་སྨན་ཡོད་བ། བུད་སྨན། ལུས་པོ་འབུད་ཡག་གི་སྨན། བུད་སྨན་ཏག་ཏག་འདྲ་བོ་ཞིག་རྒྱག་དུས་སྐབས་ལ་ན་ཟུག་མི་འདུག་བ། དཔེར་ན། ག་རེ་ཟེར་དགོས་རེད། རེག་ཐོག་གི་ཚོར་བ་དེ་ཡོད་ལ་ཅིག་དུ་བ་ཅིག་ཐུག་བསྡད་ཀྱི་འདུག་སོ་སོ་འདྲ་བོ་ཅིག་གི་རེག་ཐོག་གི་ཚོར་བ་དེ་ཡོད་པ་མ་གཏོགས། ཨ་ནི་ཁོ་ཚོར་བ་བདེ་སྡུག་དེ་སླེབས་ཐུབ་ཀྱི་མ་རེད། ཚོར་བ་བདེ་སྡུག་དེ་སླེབས་མི་ཐུབ་རེད། བྱས་ཙང་དེ་བྱེད་དུས་སྐབས་ལ་ལུས་ཤེས་གྲུབ་ཚར་རེད། དེ་ཡིན་ན་ཡང་རེག་ཐོག་གི་ཚོར་བ་རེག་ཐོག་དེ་ཡོད་རེད། ཁོ་ཅིག་ལུས་པོ་ལ་ཅ་ལག་འདྲ་བོ་ཐུག་ཡོང་དུས་སྐབས་ལ་ཅིག་ཐུག་སོང་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་མ་གཏོགས། ཁོ་ཅ་ལག་རྩུབ་པོ་འདྲ་བོ་དེ་འདྲ་ཐུག་ཡོང་དུས་སྐབས་ལ་ལུས་པོ་ཚ་ཡག་གི་ཚོར་བ་སྡུག་བསྔལ་འདྲ་བོ་དེ་འདྲ་སླེབས་མི་ཤེས་ད་དུང་། དེ་ནང་བཞིན་བྱས་ནས་དཔེར་ན་ཆ་བཞག་ན། ལུས་པོ་ལ་དཔེ་གནས་ཡག་གི་ག་རེ་ཟེར་དཔེར་ན། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ལུས་པོ་ལ་དཔེ་ཨ་མའི་མངལ་ལ་ཡོད་བསྡད་པའི་གནས་སྐབས་དེ་ལ་དཔེར་ན་ཆ་བཞག་ན་ཕ་གི་ག་རེ་ཟེར་དགོས་རེད། ཨ་མའི་མངལ་དེ་ཕར་ཅིག་ཅ་ལག་གཉིས་ཀྱི་བར་ལ་ཕར་བཙུགས་ནས། སྤུ་གུ་དེ་ལ་ཏོག་ཙམ་དཔེ་ཐུག་ནས་མནན་པའི་བཟོ་འདྲ་བོ་དེ་འདྲ་བྱས་པ་ཡིན་ན། ཁོ་ལ་ན་ཟུག་གི་ཚོར་བ་ཅིག་ཡོད་རེད་བ། དེ་སླེབས་ཐུབ་ཀྱི་ཡོད་མ་རེད། ཅིག་ཐུག་འདུག་སོ་སོ་འདྲ་བོ་དེ་འདྲ་གི་རེག་ཐུག་བཞིན་འདུག་སོ་སོ་འདྲ་བོ་ཅིག་དེ་འདྲ་མ་གཏོགས་ཚོར་བ་སླེབས་ཐུབ་ཀྱི་མེད་རེད། ད་ངས་ལུས་ཤེས་ལ་དཔེ་བྱས་ནས་ཞུ་གི་ཡོད་རེད་ད། དེ་ནང་བཞིན་སྒོ་ལྔའི་རྣམ་ཤེས་ལ་བྱེད་པ་རེད། སྒོ་ལྔའི་རྣམ་ཤེས་བྱེད་པ་རེད། གཟུགས་ཡིད་དུ་འོང་བ་མཐོང་གི་རེད། ཡིན་ན་ཡང་གཟུགས་ཡིད་དུ་འོང་བ་མཐོང་བ་ལ་བརྟེན་ནས་ཚོར་བ་བདེ་བ་སླེབས་མ་ཐུབ་རེད། གཟུགས་ཡིད་དུ་མི་འོང་བ་མཐོང་བ་ལ་བརྟེན་ནས་ཚོར་བ་སྡུག་བསྔལ་སླེབས་མ་ཐུབ་རེད། དེ་ནང་བཞིན་བྱས་ནས་རྣ་བའི་སྒྲ་སྙན་པོ་གྲགས་དུས་སྐབས་ལ་ཚོར་བ་བདེ་བ་དང་སྒྲ་སྙན་པོ་མ་ཡིན་པ་གྲགས་དུས་ཚོར་བ་སྡུག་བསྔལ་དེ་འདྲ་སླེབས་མ་ཐུབ་རེད། དྲི་མ་ཡིན་ན་ཡང་དེ་ནི་དྲི་མ་ཞིམ་པོ་བྲོ་དུས་ཚོར་བ་བདེ་བ་དང་དྲི་མ་མི་ཞིམ་མཁན་བྲོ་བའི་དུས་སྐབས་ལ་ཚོར་བ་སྡུག་བསྔལ་དེ་འདྲ་སླེབས་མི་ཤེས་རེད། ཅིག་དུ་བ་ཅིག་དྲི་མ་འདྲ་པོ་ཞིག་འདུག་སོ་སོ་འདྲ་པོ་དེ་འདྲ་དེ་སླེབས་དགོས་པ་རེད། དེ་མ་གཏོགས་བདེ་སྡུག་གི་ཚོར་བ་དེ་འདྲ་མ་ཐུབ་རེད། ད་ཕ་རོལ་ཕྱིན་ལ་ཁོ་ཚོར་བ་སླེབས་ཡོང་གི་རེད། ཕ་རོལ་ཕྱིན་ལ་ཚོར་བ་སླེབས་དགོས་རེད། ཕ་རོལ་ཕྱིན་ལ་ཚོར་བ་བདེ་སྡུག་སླེབས་དགོས་རེད། དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། དེ་འདྲས་གསུངས་ཡོད་རེད་དཔེ་ཆ་ནང་ལ། དཔེར་ན་ཨ་མའི་གི་རེད་བ། ཕ་རོལ་ཕྱིན་ལ་ཁོ་ཚོར་བ་སླེབས་ཐུབ་ཀྱི་རེད། ཚོར་བ་ག་འདྲས་སླེབས་ཀྱི་རེད་ཟེར་དུས་སྐབས་ལ། དཔེར་ན་ཨ་མའི་གི་གྲོད་ཁོག་ནང་ལ་ཕྲུ་གུ་ཡོད་དུས་སྐབས་ལ་ཆུ་འདྲ་པོ་དེ་འདྲས་ཤུགས་ཆེན་པོ་གཏོང་འོང་དུས། དེ་ཆུ་གྲོད་ཁོག་ནང་མར་ཟགས་འོང་དུས་སྐབས་ལ་ཨ་ནི་ཅིག་རི་མཐོན་པོ་གཅིག་འོང་ན་ཁོ་ན་མ་ལ་བྲག་དང་རྡོ་དེ་འདྲའི་ཕར་རིལ་བའི་སྒྲ་འདྲ་པོ་དེ་འདྲའི་གྲགས་ནས་སེམས་ལ་ཞེད་སྣང་བྱེད་ཡ། དེ་འདྲ་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་ཨ་མའི་མངལ་ལ་ད་ཚོར་བ་སླེབས་འོང་དུས་སྐབས་ལ་དེ་ནི་ཨ་མའི་མངལ་གྱི་བཙོག་པ་དེ་ཚོ་གང་སྣ་ཁུང་ནང་ལ་དྲི་མ་ཁ་བྱས་དེ་ནི་ཁོ་དེ་ནང་ལ་བསྡད་སྙིང་མ་འདོད་ཡ་གི། བསྡད་སྙིང་མ་འདོད་ཡ་གི་དེ་འདྲའི་གི་ཚོར་བ་སླེབས་ཡ་ཡོད་རེད་ཟེར། ག་ཚོད་རྐང་པ་དཀྲུག་དཀྲུག་བཏང་ཡ་སོགས་འདྲ་དེ་འདྲའི་སླེབས་ཡ་ཡོད་རེད། ཁོང་སྐྲག་འོང་དུས་སྡུག་བསྔལ་སླེབས་ཡ། ཨ་ནི་དེ་ནང་བཞིན་བྱས་ནས། ཨ་མའི་གི་དེ་ནས་ཁ་ལག་མཁྲེགས་པོ་འདྲ་པོ་དེ་འདྲའི་ཟ་དེ་འདྲའི་བྱེད་དུས་སྐབས་ལ། དེ་ཕྲུ་གུ་ཡོད་ས་གི་མངལ་དེ་ལ་ཐུག་དེ་འདྲའི་བྱེད་ཡོང་དུས་སྐབས་ལ། ཨ་ནི་ཁོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡང་ཅིག་ལུས་ལ་ཚོར་བ་སྡུག་བསྔལ་སླེབས་ཡ་དེ་འདྲའི་ཡོད་གསུངས་པ་རེད། དེ་འདྲའི་ཡོད་གསུངས་པ་རེད། དཔེར་ན། གྲོད་ཁོག་འགུལ་སྐྱོད་བཏང་སྟངས་འདྲ་པོ་དེ་འདྲའི་གི་ཐོག་ནས་ཕྲུ་གུའི་ལུས་ལ་གནོད་པ་བྱེད་ཡ་སོགས་འདྲ་ཏོག་ཙམ་ཏོག་ཙམ་ཐུག་ཡོང་དུས་སྐབས་ལ། ཚོར་བ་སྡུག་བསྔལ་དེ་འདྲའི་སླེབས་ཡ་ཡོད་རེད་ཟེར། དེ་དུས་སྡུག་བསྔལ་སླེབས་ཡོང་གི་རེད། འདུན་པ་ཚོར་བ། དེ་དུས་སྡུག་བསྔལ་སླེབས་ཡོང་གི་རེད། དེ་དུས་འདུན་པ་ཚོར་བ་ཟེར་མཁན་དེ་གྲུབ་ཡོང་གི་རེད། ད་དེ་གྲུབ་སྟངས་ཀྱི་རིམ་པ་དེ། རེག་པའི་རྗེས་ལ་ཚོར་བ་གྲུབ་པའི་རིམ་པ་དེ། སྐྱེ་གནས་གཞན་གསུམ་ལ་གཅིག་པ་རེད། ཨ་ལས་དང་པོ་དེ་ཞུས་ན། ང་ཚོ་དེ་མ་གཏོགས་ག་ས། རྫུས་སྐྱེས་མ་གཏོགས་པའི་སྐྱེ་གནས་གཞན་པ་ཚང་མ་ལ་གཅིག་པ་རེད། འགྲོ་སྟངས་གཅིག་པ་རེད། དེ་སྐྱེ་གནས་གཞན་གསུམ་ལ་གཅིག་པ་ཆགས་བསྡད་ཡོད་རེད། རྫུས་སྐྱེས་མ་གཏོགས་པའི་སྐྱེ་གནས་གཞན་གསུམ་པོ་དེ་ལ་གཅིག་པ་རེད། ད་ད་རེས་རྫུས་སྐྱེས་ལ་མི་འདྲ་བ་རེད་ད། ད་རྫུས་སྐྱེས་ལ་ཡིན་ན་ཡང་མིང་གཟུགས་ཀྱི་རྗེས་སུ་ལྔ་པ་སྐྱེ་མཆེད་གྲུབ་དགོས་པ་དང་། ལྔ་པ་སྐྱེ་མཆེད་ཀྱི་རྗེས་སུ་དྲུག་པ་གྲུབ་དགོས་པ་དེ་སྐྱེ་གནས་བཞི་ཀ་ལ་གཅིག་པ་བྱས། ད་དེ་ནི་མི་འདྲ་བ་རེད། ད་རྫུས་སྐྱེས་ལ་བྱས་ན་དྲུག་པ་རེག་པ་དང་བདུན་པ་ཚོར་བ་གཉིས་པོ་དེ་མཉམ་དུ་གྲུབ་དགོས་པ་རེད། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་དྲུག་པ་རེག་པ་དང་བདུན་པ་ཚོར་བ་གཉིས་པོ་དེ་མཉམ་དུ་གྲུབ་ཀྱི་རེད། ད་ཅིག་ཤུགས་ཆེ་ཆུང་གི་ཁྱད་པར་ཅིག་ཡོད་རེད་མ་གཏོགས་མཉམ་དུ་གྲུབ་དགོས་པ་རེད། དྲུག་པ་རེག་པའི་གནས་སྐབས་ནས་བདུན་པ་ཚོར་བ་གྲུབ་ཆོག་གི་རེད། དེ་ག་རེ་ཡོད་རེད་ཟེར་ན་ཨ་ནི། ག་རེ་ཟེར་དགོས་རེད། དང་པོ་དང་པོ་རེག་པ་གྲུབ་ནས་དེའི་རྗེས་ལ་ད་ཡང་ཚོར་བ་དེ་ཤུགས་དྲག་པོ་འདྲེས་ཡ་དེ་འདྲའི་ཡོད་རེད། རེག་པའི་རྐྱེན་ལ་བརྟེན་ནས་ཚོར་བ་ཤུགས་དྲག་པོ་འདྲེས་ཡ་འདྲ་པོ་དེ་འདྲའི་ང་ཚོ་རྫུས་སྐྱེས་ལ་ཡོད་རེད་མ་གཏོགས་སྤྱིར་བཏང་གི་ཆ་ནས་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་དྲུག་པ་རེག་པ་དང་བདུན་པ་ཚོར་བ་གཉིས་པོ་དེ་མཉམ་དུ་གྲུབ་ཀྱི་རེད་དེ། རྫུས་སྐྱེས་ལ། སྐྱེ་མཆེད་པ་སྐྱེ་བ་ནི་ད་དེ་སྔོན་ནས་གྲུབ་ཚར་རེད། དེ་ད་འགྲེལ་བཤད་རྗེས་མ་ཡོང་གི་རེད། སྔོན་ནས་གྲུབ་ཡོད་རེད། ད་12པ་དེ་ནི་རྒ་ཤི་ཅི་རིགས་པའི་རྟེན་འབྲེལ། རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཡོད་དེ་སྔོན་ནས་གྲུབ་ཡོད་རེད། ཤི་བ་དེ་རྗེས་ཁུ་གྲུབ་ཀྱི་རེད། དེ་ཡིན་ན་ཡང་རྒ་ཤི་ཅི་རིགས་པའི་རྟེན་འབྲེལ་དེ་སྔོན་ནས་གྲུབ་ཡོད་རེད། ད་དེའི་འགྲེལ་བཤད་དེ་ངས་རྗེས་ལ་རྒྱག་གི་ཡིན་ཙང་། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་གི་བཅུག་དེ་ནས་སློབ་མ་ཚང་མ་ནས་ག